ཐུབ་ཁྱོད་ཉིད་བཟུང་ནས། ལྟ་བ་ཐམས་ཅད་སྤང་པའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་འདིར་ཚོགས་འདུར་ཕེབས་པའི་ཀོ་རི་ཡའི་རབ་བྱུང་དང་བཙུན་མ་རྣམ་པ་སོགས་ཀྱིས་གཙོས་པའི་ཆོས་གྲོགས་ཕོ་མོ་ཚང་མ་ལ་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། ཀོ་རི་ཡའི་མི་མང་འདི་ཚོ་རིས་སུ་མ་ཆད་པའི་ཆོས་ལུགས་ལ་ཡ་དད་པ་དང་འདུན་པ་ཡོད་མཁན། མི་རང་དེ་ཡ་རབས་སྤྱོད་བཟང་ཞིག་ད་རེད་ཤག་འདི་ཡིན་ཙང་ཁྱེད་རང་ཚོ་མཇལ་ཡག་ལ་དགའ་བོ་དང་སྤྲོ་སྣང་ཡོང་གི་འདུག 1977 གྲངས་ནས་བྱས་ནས་ད་ཚར་བཞི་ལྔ་ཅིག་ཀོ་རི་ཡར་སླེབས་པ་རེད། དེ་ཚོའི་སྐབས་ལ་ཐེངས་མང་པོ་ཆོས་གྲོགས་སུ་མཇལ་ཡག་གོ་སྐབས་བྱུང་བ་དང་། ཆོས་ཀྱི་བགྲོ་གླེང་བྱེད་ཡག་གོ་སྐབས་བྱུང་བ་དེ་ཚོ་ད་ལྟ་ངས་དྲན་ལམ་ནང་གསལ་པོ་ཡོད། ད་རིང་འདི་ཉི་མ་གཉིས་ཀྱི་མང་ཚོགས་ཀྱི་གཏམ་བཤད་བྱེད་ཡག་གི་འཆར་གཞི་ཞིག་གོ་སྒྲིག་གནང་ཡོད་རེད། དེ་ནང་འཆི་བ་ལ་ལྟ་ཚུལ། ནང་པའི་གཞུང་ནས་བཤད་པའི་ནི་འཆི་བ་ལ་ལྟ་ཚུལ་ཟེར་ཡག་གི་བརྗོད་གཞི་ཅིག་བཞག་གནང་ཤག་ཐོག་མ་སྤྱིར་བཏང་ནང་པའི་གཞུང་ནས་སྐྱེ་ཤི་བར་དོ། སྐྱེ་བ་དང་ཤི་བ་དང་བར་དོའི་གནས་བབ་དེ་མང་པོ་གསུངས་ཡོད་པ་ཡིན་ཙང་། དེ་འགྲིག་གི་རེད་བསམ་པ་ཞིག་བྱུང་། ཁ་སང་ཉེ་ཆར་འདི་མགྱོགས་ནས་དངོས་སུ་བཤད་ཡག་གོ་སླེབས་པའི་སྐབས་ལ་ཡ། དེ་ཐོག་ལ་གཞུང་ནས་བཤད་པ་ནང་བཞིན་ཞིབ་ཚགས་པོ་བྱས་ཕྱིན་པ་ཡིན་ན། གཞུང་ལ་རྒྱུས་མེད་མཁན་དེ་ཚོས་ད་ཞེ་པོ་ཅིག་ཐུགས་ལ་ངེས་པ་ཡོང་ཁག་པོ་རེད། སྤྱི་ཡོངས་ཀྱི་གནས་སྟངས་ཅིག་བཤད་པ་ཡིན་ན། འཆི་བ་ཟེར་ཡ་དེ་སུ་གང་ལ་ཉམས་མྱོང་ཡོད་མ་རེད། ཤི་མ་མྱོང་མཁན་ཞིག་ད་ཅི་མ་གཏོགས། ཤི་མྱོང་མཁན་གྱིས་ཚུར་ལོག་ནས་ཨ་ནི་ཤི་དུས་འདི་ནས་འདྲ་ཡོང་གི་འདུག་ཟེར་ཡ་ཅིག་བཤད་ཡ་མེད་པ་ཡིན་དུས་སྐབས་ལ། གཞུང་ནས་གང་བཤད་པ་ཅིག་འདོན་རྒྱུ་ཡིན་ཙང་། ཨ་ནི་དེ་གསལ་པོ་ཞིག་ཆགས་ཐུབ་ཡོད་མེད་ཤེས་ཀྱི་མི་འདུག་གཞུང་ནས་བཤད་པ་དེ་ཚོ་ལ་ད་ལྟ་བར་དུ་དེང་རབས་ཀྱི་ཚན་རིག་གི་ལམ་ནས་བརྟག་དཔྱད་བྱས་ནས་འཐད་པ་རེད་ཤག་མ་འཐད་པ་རེད་ཤག་ཟེར་ཡག་གི་ཐག་གཅོད་དེ་ནི་གལ་བྱུང་ཡོད་མ་རེད། གང་ཞེ་ན་ཚན་རིག་གི་ལམ་ནས་བརྟག་དཔྱད་བྱེད་ཡག་གི་ཐབས་ལམ་དེ་ནི་དཀོན་པོ་རབ་ཅིག་རེད། ད་ད་ལྟའི་གནས་སྐབས་ལ་ཚན་རིག་གིས་བརྟག་དཔྱད་གཅིག་བྱེད་ཀྱི་ཡོད་དེ། ག་རེ་རེད་ཟེར་ན། ཆོས་ཉམས་ལེན་བྱེད་མཁན་དེ་ཚོ་ཁ་ཤས་ཤི་བའི་སྐབས་ལ། བདུན་ཕྲག་གཅིག་བདུན་ཕྲག་གཉིས་བདུན་ཕྲག་གསུམ་དེ་འདྲའི་བར་དུ། ཕུང་པོ་རྙིང་པ་དེ་མ་དོར་བར་བྱས་ནས་ཐུགས་དམ་ཟེར་ཡ་ཅིག་ཞུ་ཡ་ཡོད་རེད། དེ་ཐུགས་དམ་ཞུ་མཁན་དེ་ཚོ་ལ་ག་འདྲས་བྱས་ནས་ཞུ་གི་ཡོད་མེད། དེ་ཐུགས་དམ་ཞུ་མཁན་དེ་ཚོ་ག་རེ་ཡོང་གི་རེད་ཟེར་ན། སྤྱིར་བཏང་སྨན་པའི་བཤད་ཚུལ་གྱིས་ཀླད་པ་དེ་གང་ག་ཤི་ཚར་བ་ཡིན་ན་ཡང་། ཤི་བའི་ཕུང་པོ་དེ་ཉམས་ཆག་མ་ཕྱིན་པ་བྱས་ནས་གསོན་པ་ནང་བཞིན་བྱས་ནས་ཐུགས་དམ་མ་གྲོལ་བར་བསྡད་ཡག་གི་དེ་འདྲ་ཅིག་ཡོད་རེད། བྱས་ཙང་དེ་ཚོའི་སྐོར་ལ་ད་ད་རེས་སང་ཉིན་ཚན་རིག་གི་ལམ་ནས་འཕྲུལ་ཆས་དེ་འདྲའི་ཕུང་པོ་ལ་བཙུགས་ནས་བརྟག་དཔྱད་བྱེད་ཡག་གི་ལས་རིམ་ཅིག་འགྲོ་བ་རེད། རྒྱ་གར་ནང་དེ་ད་ལྟ་གྲུབ་འབྲས་ནི་གང་ཡང་ཐོན་ཡོད་མ་རེད། དེ་འདྲ་སོང་ཡིན་ཙང་ད་འཆི་བའི་རིམ་པ་དང་འཆི་བ་ལ་ལྟ་ཚུལ་དེ་གཞུང་ལུགས་ནས་གང་བྱུང་བ་དེ་མ་གཏོགས་ང་ཚོའི་དངོས་བྱུང་གི་ཉམས་མྱོང་དང་ཚན་རིག་གིས་བརྟག་དཔྱད་བྱས་པའི་གྲུབ་འབྲས་ཀྱི་ཐོག་ནས་བཤད་ཡ་ཡོད་པ་ཞིག་ད་ལྟ་ཡོད་མ་རེད། སྤྱིར་བཏང་ཤི་བ་ཟེར་ཡ་དེ་མཐོང་གི་ཡོད་རེད། མི་ གསུམ་པོ་དེ་འདྲའི་ཤི་འགྲོ་བ་མཐོང་གི་ཡོད་རེད། ཡིན་ན་ཡང་འཆི་བའི་རིམ་པ་དེ་ག་འདྲས་ཅིག་ཡོང་གི་ཡོད་མེད་དེ་མི་གཞན་པས་མཐོང་ཡ་གང་ཡང་མེད་པ་རེད། ཡིན་ནའི་ཤི་བའི་རྗེས་ལ་ཤི་མཁན་དེའི་ཚེ་གཅིག་གི་བྱ་བ་ཐམས་ཅད་རྫོགས་ནས་རང་གི་འབྲེལ་བ་ཡོད་པའི་རྒྱུ་ལོངས་སྤྱོད། གཉེན་ཉེ་ཚན། གྲོགས་པོ་གྲོགས་མཆེད། ཐ་མ་རང་གི་ལུས་པོ་དེ་བཞག་ནས་འགྲོ་ཡ་བྱས། ཨ་ནི་དེའི་རྒྱབ་ལོགས་ལ་ག་རེ་ཡོང་གི་ཡོད་པ་དང་ག་འདྲ་འགྲོ་གི་ཡོད་པ་གསལ་པོ་མ་ཤེས་པ་ཡིན་ཙང་། ཚང་མས་ཤི་བ་ཟེར་ཡ་དེ་ག་འདྲས་བྱུང་གི་ཡོད། དོ་སྣང་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། ཁ་ཤས་ནི་ཞེད་སྣང་བྱས་ནས་དོ་སྣང་བྱེད་ཀྱི་ཡོད་རེད། ཁ་ཤས་ནི་དེ་ག་ཚིག་གི་ཤེས་འདོད་བྱས་ནས་དོ་སྣང་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཤི་བ་ཟེར་ཡ་དེ་ཡང་དམིགས་བསལ་གྱི་ཁྱད་ཆོས་རབ་གཉིས་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། ཚང་མ་ལ་ལ་ཡོང་ཡག་གི་ངེས་པ་ཅིག་རེད། སུ་གང་ཅིག་འཇིག་རྟེན་འདིའི་ཐོག་ལ་སྐྱེ་བ་ལེན་པའི་རྗེས་ལ་ཡང་མ་ཤི་བར་འགྲོ་ས་མེད་པ་ཅིག་བྱས་ཙང་ཚང་མ་ཐ་མ་ངེས་པར་དུ་ཤི་དགོས་ཡ་ཡོད་པ་དེ་ཐག་ཞེ་པོ་ཅིག་གཙང་མ་ཆོད་བསྡད་པ་ཅིག་རེད། རྒྱུ་ཆེ་ཆུང་། ལོངས་སྤྱོད་ཆེ་ཆུང་། སྟོབས་ཆེ་ཆུང་། གཟུགས་པོ་ཡག་ལོས། གང་ལ་ཡང་ལྟོས་པ་མེད་པར་ཐ་མ་ཤི་དགོས་ཡ་དེ་ངེས་པ་ཅིག་རེད། དེ་དང་ཆབས་ཅིག་ཏུ་ག་དུས་ཤི་དང་མ་ཤི་གི་དུས་ཚོད་དེ་རྩ་བ་ནས་མ་ངེས་པ་ཅིག་རེད། ལོ་རྒན་གཞོན་གྱི་ཁྱད་པར། གཟུགས་པོ་ཡག་ལོས་ཀྱི་ཁྱད་པར། རྒྱུ་ཆེ་ཆུང་གི་ཁྱད་པར་མེད་པར་གློ་བུར་གློ་བུར་ཅིག་ལ་ཡ་འཆི་བ་དེ་ག་དུས་ཡོང་མིན། དཔེར་ན་སང་ཉིན་སྔོན་ལ་ཡོང་གི་རེད་པས། འཆི་བ་སྔོན་ལ་ཡོང་གི་རེད་པས་ཟེར་ལབ་པ་ཡིན་ན། ཐག་ཆོད་པོ་གཅིག་གི་ཐོག་ནས་སུ་གང་གིས་ལབ་ཐུབ་ཡ་ཡོད་མ་རེད། གློ་བུར་གྱི་རྐྱེན་ངན་ག་རེ་བྱུང་གི་ཡོད་མེད། འབྱུང་བའི་འཇིགས་པ་ལ་སོགས་པ་ག་རེ་བྱུང་གི་ཡོད་མེད་ཚོ་གང་ག་མ་ངེས་པ་ཅིག་རེད་པ། བྱས་ཙང་འཆི་བ་ཟེར་ཡ་དེ་ངེས་པ་ཅིག་དང་། འཆི་བ་དེ་ནམ་ཡོང་བ་དེ་མ་ངེས་པ་ཡིན་ཙང་། མི་ཚོ་ད་དུང་ཡང་དེ་ཐོག་ལ་ཤེས་འདོད་ཆེ་བ་ཡོང་གི་རེད། ནང་པའི་གཞུང་ནས་བཤད་པའི་འཆི་བའི་རིམ་པ་དེ་གསལ་པོ་བྱས་ཕྱིན་པ་ལ་ཡང་། ཐོག་མ་སྐྱེ་བའི་རིམ་པ་དེ་ཕྱིན་དགོས་ཀྱི་རེད། སྐྱེ་བ་ལེན་པའི་སྐབས་ལ་ག་འདྲས་བྱས་ནས་ཕུང་པོ་དེ་གྲུབ་ཀྱི་ཡོད་རེད། དེ་ལ་རྣམ་ཤེས་མཚམས་སྦྱར་གྱི་ཡོད་རེད། སྐྱེ་བ་ལེན་པའི་ཚུལ་མི་འདྲ་བ་ཁ་ཤས་ཅིག་ཡོད་རེད། ང་ཚོ་མི་དང་དུད་འགྲོ་བྱས་ཏེ་མངལ་ལས་སྐྱེས་པ་ཟེར་བྱས་ནས། མངལ་སྐྱེས་ཟེར་ཡ་དེ་ཕ་མའི་ཁུ་ཁྲག་ལ་བརྟེན་ནས་ནི་མངལ་གྱི་ནང་ལ་སྐྱེ་བ་ལེན། དེ་ནས་སྐྱེས་པ་དེ་ལ་ཡང་མངལ་སྐྱེས་ཟེར། ད་གཉིས་པ་དེ་སྒོང་སྐྱེས་ཟེར་གྱི་རེད། སྒོ་ང་ནས་སྐྱེས་པ། ཐོག་མར་སྒོ་ང་བྱས། དེ་ནས་སྐྱེས་ཡོང་བ། དེ་ནས་དྲོད་ལས་སྐྱེས་པ། དྲོད་ལས་སྐྱེས་པ་ཟེར་ཡ་དེ་ཆུ་དང་རླུང་དང་ཉི་མའི་འོད་ལ་སོགས་པའི་དྲོད་ལ་དེ་འདྲ་ལ་བརྟེན་ནས་རང་བཞིན་འབྱུང་བའི་ཁམས་ལས་སྐྱེས་ཡོང་བ་བྱས། དེ་ནས་རྫུས་ཏེ་སྐྱེས་པ་ཟེར། རྫུས་ཏེ་སྐྱེས་པ་ཟེར་ཡ་དེ་ལྷ་དང་དམྱལ་བ་ལ་སོགས་པ་དང་བར་དོའི་ལུས་རྟེན་བྱས་ཏེ། ད་ལྟ་གོང་དུ་བཤད་པའི་མངལ་དང་སྒོ་ང་དང་དྲོད་ལ་སོགས་པ་དེ་འདྲའི་རྐྱེན་མ་དགོས་པ་བྱས་ནས། ཁོ་རང་གློ་བུར་ཅིག་ལ་ཡ་ལས་ཀྱི་དབང་གིས་ལུས་ཆ་ཚང་བ་གྲུབ་ནས་སྐྱེས་ཡོང་བ་ཅིག་དེ་འདྲས་ཀྱི་སྐྱེ་གནས་མི་འདྲ་བ་བཞི་ཡོད་རེད། སྐྱེ་གནས་མི་འདྲ་བ་བཞི་ནང་ནས་རྫུས་སྐྱེས་ཟེར་ཡ་དེ། གཟུགས་པོ་ཆུང་ཆུང་གཅིག་གི་ནང་ལ་ཉིང་མཚམས་སྦྱར། དེ་ནས་ཡར་ལོངས། དེ་ནས་མར་རྒས། དེ་འདྲ་བྱེད་ཡ་ཡོད་མ་རེད། ཐོག་མ་ནས་སྐྱེས་པའི་སྐབས་ལ་ཡ་གཟུགས་པོ་ཆེ་ཆུང་ག་ཚོད་ཡོད་ནའི། གཟུགས་པོའི་ཡན་ལག་ག་རེ་ཡོད་ནའི་གང་ག་ཆ་ཚང་བ་ཅིག་ཡོད་པ་ཅིག་རེད། ཨ་ནི་དེ་རྒས་ཡ་ཡོད་མ་རེད། ཤི་བའི་སྐབས་ལ་དེ་ག་ཆ་ཚང་བྲལ་འགྲོ་ཡ་ཅིག་རེད། དེ་མ་ཡིན་པའི་མངལ་སྐྱེས་སྒོང་སྐྱེས་དྲོད་སྐྱེས་གསུང་ཡ་གསུམ་ཀ་ལོ། ཐོག་མ་ཕུང་པོ་ཆ་ཤས་ཆུང་ཆུང་ཅིག་གྲུབ། དེ་ལ་ཡང་རྣམ་ཤེས་ཞུགས། རྣམ་ཤེས་ཞུགས་པ་ལ་བརྟེན་ནས་ཕུང་པོ་ཡར་རྒྱས་ཕྱིན་བྱས་ནི་ཡར་ཁོ་རང་གི་ཚད་ག་རེ་ཡོད་པ་དེ་དར་ལོངས་ཆགས། ཨ་ནི་དེ་ཆགས་པའི་རྗེས་ལ་ཕུང་པོ་དེ་གོས། ཨ་ནི་གོས་ནས་རིམ་པས་རྗེས་མ་ཐ་མ་ནི་ཡར་ཕུང་པོ་གི་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་མེད་པ་ཆགས་འགྲོ་དུས་སྐབས་ལ་ཡར་ཤི་བ་ཟེར་ནས་འདུག་ཟེར་གྱི་ཡོད་རེད། བྱས་ཙང་ཐོག་མ་རྣམ་ཤེས་ཉིང་མཚམས་སྦྱར་ས་གི་ཕུང་པོ་དེ་དང་མཉམ་དུ་ལ་ རྣམ་ཤེས་ཉིང་མཚམས་སྦྱར་བ་དང་ཆབས་ཅིག་ཏུ་སྐྱེ་བ་ཟེར་བ་རེད། ད་དེ་ནས་མར་བྱས་ནས་ཇི་སྲིད་ཀྱི་བར་དུ་རྣམ་ཤེས་དང་ཕུང་པོ་གཉིས་མ་བྲལ་བའི་བར་ལ་ཡ་འཚོ་བ་ཚེ་ཟེར་ཡ་དེ་ལབ་དགོས་རེད། དེ་ནས་ཕུང་པོ་དེའི་རྣམ་ཤེས་རྟེན་བྱེད་པའི་ནུས་པ་མེད་པ་ཆགས་ནས་རྣམ་ཤེས་དེ་ཕུང་པོ་དེ་དང་བྲལ་སོང་བའི་སྐབས་ལ་ཡ་ནི་ཤི་བ་ཟེར་ནས། ཤི་བ་ཟེར་ཡ་དོན་དག་རྡོག་རྡོག་ག་རེ་རེད་ཟེར་ན། ཕུང་པོ་བཞི་དང་རྣམ་པར་ཤེས་པ་ཅན་གྱི་འབྲེལ་བ་དེ་ཆད་ནས་ལོགས་ཀ་འགྲོ་ཡ་དེ་ལ་ཡ་ཨ་ནི་ཤི་བ་ཟེར་ལབ་དགོས་རེད། གཟུགས་ཀྱི་ཕུང་པོ་དང་། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་འདི་བཞི་པོ་དེ་ཚེ་རེ་རེ་ནང་ལ་གསར་དུ་ཡོང་གི་ཡོད་རེད། ཚེ་རེ་རེ་ནང་ལ་རྫོགས་འགྲོ་གི་ཡོད་རེད། ཚེ་འདིའི་ཕུང་པོ་བཞི་པོ་དེ་ཤི་བའི་སྐབས་ལ་རྒྱུན་ཆ་ཚང་ཆད་འགྲོ་བ་རེད། སྐྱེ་བ་གསར་དུ་ལེན་པའི་སྐབས་ལ་ཡ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ་དེ་ཚང་མ་ཆ་ཚང་གསར་དུ་གྲུབ་ཀྱི་ཡོད་རེད། ད་རྣམ་ཤེས་ཀྱི་ཕུང་པོ་དེ་ནང་པའི་ལྟ་ཚུལ་ལ་ཡ། སྐྱེ་བ་ལ་ཐོག་མ་མེད་པ། སྐྱེ་བ་ལ་ཐ་མ་མེད་པ། ཅེས། གང་ལྟར་སེམས་ཅན་འམ་གང་ཟག་ཟེར་ཡ་དེ་གསར་དུ་གྲུབ་ཡ་མེད་པ། ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་དང་། ཐ་མ་ཡང་མེད་པ་ཅིག་གང་ལྟར་གསལ་རིག་གི་སེམས་དེ་རྒྱུན་གྱི་ཐོག་མ་མེད་པ་ཐ་མ་མེད་པ་ག་དུས་ཡིན་ནའང་མུ་མཐུད་ནས་འགྲོ་ཡ་ཅིག་རེད། དེ་ཡིན་ཙང་རྣམ་པར་ཤེས་པའི་ཕུང་པོ་རགས་པ་དེ་ཚེ་འདི་ལ་གྲུབ་པ་མ་གཏོགས། ཤིན་ཏུ་ཕྲ་བའི་རྣམ་པར་ཤེས་པ་དང་། དེ་དང་མཉམ་དུ་ལ་ཤིན་ཏུ་ཕྲ་བའི་གཟུགས་ཀྱི་ཕུང་པོ་གཅིག་སྐྱེ་བ་སྔ་མ་ནས་འདིར་ཡོང་གི་ཡོད་རེད། འདིར་ཤི་བའི་སྐབས་ལ་ཡང་ཕུང་པོ་རགས་པ་ཚང་མ་དོར་བའི་རྗེས་ལ། རྣམ་པར་ཤེས་པའི་ཕུང་པོ་ཕྲ་མོ་དེ་དང་། དེའི་གཟུགས་ཀྱི་ཕུང་པོ་ཕྲ་མོ་གཉིས་པོ་དེ་སྐྱེ་བ་ཕྱི་མ་ལ་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་དེ་ནམ་ཡང་རྒྱུན་ཆད་མེད་པར་འགྲོ་ཡ་ཅིག་ཨ་འདུག་སེ་བྱས་ནས་བསམ་གྱི་ཡོད་རེད། ད་དེ་དེ་འདྲ་ཡིན་ཙང་ཕུང་པོ་ལྔ་གི་ནང་གི་བདག་པོ་ལྟ་བུའམ་ལེན་མཁན་དང་འདོར་མཁན་དེ་རྣམ་པར་ཤེས་པའི་ཕུང་པོ་དེ་ཆགས་ཡོད་རེད། དེ་འདྲ་བའི་རྣམ་པར་ཤེས་པའི་ཕུང་པོ་དེ་ལ་ཡ། ཆོས་ལུགས་འདྲ་མི་འདྲ་དང་གྲུབ་མཐའ་འདྲ་མི་འདྲ་ཚོས་ལྟ་སྟངས་མི་འདྲ་བ་དང་འདོད་ཚུལ་མི་འདྲ་བ་མང་པོ་ཡོད་རེད། རྒྱ་གར་གྱི་ནང་པ་མ་ཡིན་པའི་གྲུབ་མཐའ་མང་ཆེ་བ་ཅིག་གིས་དེ་ལ་ཡང་བདག་ཟེར་ལབ་ཀྱི་ཡོད་རེད། ཨ་ཏི་མ་ཟེར་བྱས་ནས། བདག་ཡོད་དང་བདག་མེད་ཀྱི་སྐད་ཆ་བཤད་པའི་སྐབས་ལ་བདག་ཟེར་ཡ་དེ། དེ་འདྲ་བའི་རྣམ་པར་ཤེས་པའི་ཕུང་པོ་སྐྱེ་བ་སྔ་མ་ནས་འདིར་ཡོང་མཁན་དེ་ནས་ཕྱི་མར་འགྲོ་མཁན་དེ་ལ་བདག་ཟེར་ལབ་ཀྱི་ཡོད་རེད། དེ་ཡང་ནུབ་ཕྱོགས་ཀྱི་ཆོས་ལུགས་ཁ་ཤས་ཀྱི་ནང་ལ་སོལ་ཟེར་ཡ་དང་སི་པི་རིཊ་ཟེར་ཡ་དང་། ཀོན་ཤེས་ནེ་སི་ཟེར་ཡ་དང་དེ་འདྲའི་གི་ཡང་བཤད་ཚུལ་མི་འདྲ་བ། མིང་བཏགས་སྟངས་མི་འདྲ་བ་ཡོད་རེད། ཡང་ཆོས་ལུགས་ཁ་ཤས་ཀྱི་ནང་ལ་རོ་ཟེར་བྱས་ནས་ཐ་སྙད་སྦྱར་ཡ་ལ་སོགས་པ། འོ་དེ་འདྲས་ཟེར་ནས་གང་ལྟར་དེ་ལ་ཡང་མིང་བཏགས་སྟངས་འདྲ་མི་འདྲ་དང་། དེའི་རང་བཞིན་འདྲ་མི་འདྲ་བའི་འདོད་ཚུལ་ཡོད་བསྡད་པ་ཞིག་རེད། ནང་པ་རང་གི་ནང་ལོགས་ལ་འདོད་ཚུལ་མི་འདྲ་བ་གསུམ་ཙམ་ཞིག་རེད། ནང་པ་ཁ་ཤས་ཀྱིས་དེ་ལ་ཡང་ཀུན་གཞི་ཡིད་ཀྱི་རྣམ་ཤེས་ཟེར་ལབ་དགོས་པ་རེད། སེམས་ཙམ་པ་ཚོས། ད་ནང་པ་ཁ་ཤས་ཀྱིས་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་རང་རྒྱུད་པ་ལ་སོགས་པས། དེ་ནས་ཐལ་འགྱུར་བས་བྱས་པ་ཡིན་ན་ངག་ཙམ་ཟེར། འོ་དེ་འདྲས་ཟེར་ནས་དེའི་རང་བཞིན་འདོད་ཚུལ་མི་འདྲ་བ་ཐ་དད་ཡོད་ཞིག་ད་དེ་ཆོས་ལུགས་ཚོས་གང་ཟག་གི་རང་བཞིན་ལ་བལྟས་པའི་སྐབས་ལ་ཡ་ལྟ་ས་གཙོ་བོ་ར་བ་གཅིག་དང་། ད་གང་ལྟར་འཁོར་བ་ལས་འཁོར་མཁན། ཐར་པ་ཐོབ་མཁན། བཅིངས་གྲོལ་གྱི་རྣམ་གཞག་ཉམས་སུ་མྱོང་མཁན་གྱི་བྱེད་པ་པོའམ་བདག་པོ་དེ་དེ་འདྲའི་ཅིག་ལ་ངོས་ཟིན་དགོས་པ་རེད། ད་ང་ཚོས་གཞན་པ་དང་ཚོ་བཞག་ནས་ནང་པ་རང་གི་འདོད་ཚུལ་གྱི་སྐྱེ་བ་དང་འཆི་བའི་སྐོར་དེ་ལ་བཤད་པ་ཡིན་ན། ཐོག་མར་སྐྱེ་བ་ལེན་པའི་སྐབས་ལ་ཡ། མི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། མི་ལ་སྐྱེ་བ་ལེན་མཁན་གྱི་ཤིན་ཏུ་ཕྲ་བའི་རྣམ་པར་ཤེས་པའི་ཕུང་པོ། ཤིན་ཏུ་ཕྲ་བའི་སེམས་ཡང་ཟེར་གྱི་རེད། ཤིན་ཏུ་ཕྲ་བའི་རྣམ་པར་ཤེས་པའི་ཕུང་པོ་དེ་རང་གི་ཤིན་ཏུ་ཕྲ་བའི་གཟུགས་ཀྱི་ཕུང་པོ་མཉམ་དུ་ལ་ཁྱེར་ནས་བར་དོའི་གནས་སྐབས་ནས་ཨ་ནི་ད་ལྟའི་ ཕ་མའི་མངལ་དུ་ཉིང་མཚམས་སྦྱོར་ཡག་གི་སྐྱེ་བ་ལེན་པའི་སྐབས་དེ་ག་དུས་རེད་ཟེར་ན། ཕ་མ་ལས་ཐོབ་པའི་ཁུ་ཁྲག་གི་ཐིགས་པ་གཉིས་འདྲེས་པ་དེའི་རྗེས་སུ། དེ་འདྲ་བའི་རྣམ་པར་ཤེས་པའི་ཕུང་པོ་དེ་ཞུགས། ཞུགས་པ་དང་ཆབས་ཅིག་ཏུ་རྣམ་པར་ཤེས་པ་ཕུང་པོ་དེའི་རྣམ་པར་ཤེས་པ་དེའི་རྟེན་དུ་གྱུར་པའི་བར་དོའི་ཕུང་པོ་དེ་འགགས། བར་དོའི་ཕུང་པོ་འགགས་ནས་ཁོ་རང་གི་སྟེང་གི་གཟུགས་ཀྱི་ཕུང་པོ་དེ་མའི་མངལ་དུ་ཡོད་པའི་ཁུ་ཁྲག་གི་ཐིགས་པ་དེ་ལ་ཡར་ཞུགས་འགྲོ་བའི་སྐབས་ལ་ཨ་ནི་ཉིང་མཚམས་སྦྱར་བ་ཟེར་ནས། ད་དེ་ལ་ཞུགས་པ་དང་ཆབས་ཅིག་ཏུ། ཁོ་རང་གི་མཉམ་དུ་ཡོད་པའི་གཟུགས་ཀྱི་ཕུང་པོ་ཕྲ་མོ་དེ་དེ་ནང་ལ་ཞུགས་པ་རེད། ཨ་ནི་དེ་འདྲ་བའི་རྫས་དེ་ཕུང་པོའི་གཟུགས་ཀྱི་ཕུང་པོའི་ངོ་བོ་ལ་གྱུར་ནས། བདུན་ཕྲག་38ཀྱི་རིང་ལ་ག་ལེ་ག་ལེ་ག་ལེ་ཡར་འཕེལ་བྱས་ཏེ་ནི། ཕུང་པོ་ཡོངས་རྫོགས་ལག་པ་རྐང་པ་ད་ག་ནང་བཞིན། དབང་པོ་ལྔ་དེ་ཚོ་ཚང་མ་ཆ་ཚང་དུ་བྱས་ནས། གྲུབ་བྱས་ཨ་ནི་མའི་མངལ་ནས་མར་ཕྱི་ལོགས་ལ་ཡོང་པའི་སྐབས་ལ་ཡ། སྐྱེ་བ་ཞེས་པའི་ཐ་སྙད་བཏགས་ཀྱི་ཡོད་རེད་དེ། སྐྱེ་བ་ལེན་ཡག་གི་སྐྱེ་བ་དེ་ཉིང་མཚམས་སྦྱོར་བའི་སྐབས་ནས་ལེན་ཟིན་པ་ཞིག་དང་། མའི་མངལ་ནས་ཕྱི་ལ་ཡོང་དུས་སྐབས་ལ་ད་ག་རེ་ཟེར་དགོས་རེད། སྐྱེ་བ་ལེན་ནས་ཟླ་བ་9ལྷག་ཕྱིན་ཟིན་པའི་གནས་སྐབས་ཅིག་རེད། ད་དེ་ནས་བྱས་ནས་ཅིག་ལོ་ཉི་ཤུ་རྩ་གྲངས་ཀྱི་བར་དུ་ཕུང་པོ་དེ་ཡར་རྒྱས་ལ་ཕྱིན། དེ་ནས་གནས་སྐབས་ཅིག་རིང་ལ་རང་འཇགས་བསྡད། དེ་ནས་རྒུད་དུ་ཕྱིན། དེ་ནས་ཐ་མ་ཕུང་པོ་ལྔ་པོ་དེ་ཁ་བྲལ་བའི་སྐབས་ལ་ཡ་ད་ཤི་བ་ཟེར་ལབ་དགོས་རེད། ཚེ་འདིའི་སྐྱེ་བ་ལེན་པའི་སྐབས་ལ་ཕུང་པོ་ལྔའི་ནང་ནས་གཟུགས་ཀྱི་ཕུང་པོ་གི་ཉེ་བར་ལེན་པའི་རྒྱུ་དེ། གཟུགས་ཀྱི་ཕུང་པོ་གི་རྒྱུ་ངོ་མ་དེ་ཕ་མའི་ཁུ་ཁྲག་དེ་རེད། ཁུ་ཁྲག་གི་ཐིགས་པ་དེ་རེད། དེའི་ཉེར་ལེན་དང་། དེའི་ནང་ལ་རང་གི་རྣམ་ཤེས་ཞུགས་པའི་ལྷན་ཅིག་བྱེད་རྐྱེན་ལ་བརྟེན་ནས་ཨ་ནི་ཕུང་པོ་དེ་གྲུབ་ཀྱི་ཡོད་རེད། ཕུང་པོ་དེ་རགས་པ་འདུས་བྱས་ཀྱི་ཕུང་པོ་ཡིན་དུས་སྐབས་ལ་ཡ། འབྱུང་བ་བཞིའི་རྡུལ་རྫས་དེ་ནང་ལ་ཡོད་རེད། ས་དང་ཆུ་དང་མེ་དང་རླུང་གི་རྡུལ་རྫས་འདུས་པ་ལ་བརྟེན་ནས་ཕུང་པོ་དེ་གྲུབ་ཀྱི་ཡོད་རེད། ད་སྤྱིར་བཏང་རགས་པའི་གཟུགས་ག་འདྲས་ཅིག་གྲུབ་པ་ཡིན་ན་ཡང་། རགས་པའི་གཟུགས་དེ་གྲུབ་ཡག་གི་རྒྱུ་ཆ་ལ་ཡ་འབྱུང་བ་བཞིའི་རྡུལ་རྫས་དེ་དགོས་ཀྱི་ཡོད་པ་དེ་སྨོས་སུ་མེད་པ་རེད། རགས་པ་གྲུབ་པའི་ཚུལ། རྡུལ་ཕྲན་ནས་རགས་པ་གྲུབ་པའི་ཚུལ་དེ་དེང་རབས་ཀྱི་ཚན་རིག་པས་མ་ཤེས་པའི་སྔོན་ནས་ནང་པའི་གཞུང་ལུགས་ནས་འདིའི་སྐོར་ལ་ཤ་སྟག་གསལ་པོ་ཡོད་བསྡད་པ་ཅིག་རེད། བྱས་ཙང་རྡུལ་ཕྲན་དེ་བྱས་འདུས་པ་ལ་བརྟེན་ནས་རགས་པའི་གཟུགས་ཅིག་གྲུབ་པ་རེད། ས་དང་ཆུ་དང་མེ་དང་རླུང་བཞི་པོ་དེ་རང་བཞིན་གྱིས་འབྱུང་བ་ཟེར་དུས་སྐབས་ལ། དེ་ཡང་ཐོག་མ་མེད་པ་ནས་ཡོད་ཡོད་པ་ཞིག་རེད་མ་གཏོགས། གསར་དུ་བཟོ་དགོས་ཡ་ཅིག་གང་ཡང་མ་རེད། ད་གསར་དུ་ཡོང་ཡ་ད་ཡོད་རེད། རྒྱུ་རྐྱེན་ལ་བརྟེན་ནས་གསར་དུ་ཡོང་ཡ་ཡོད་མ་གཏོགས། དེའི་རྒྱུན་དེ་ག་དུས་ནས་ཡོད་ཡོད་པ་ཞིག་རེད། དེ་བཞི་པོ་དེ་ཁོ་རང་ཚོ་རང་བཞིན་གྱི་ཆ་ནས་མི་འཕྲོད་པ་རེད། འགལ་བ་རེད། མེ་ནང་ལ་ཆུ་བླུགས་པ་ཡིན་ན་མེ་ཤི་འགྲོ་གི་རེད། ཡང་མེ་ཤུགས་ཆེ་བ་ཡིན་ན་ཆུ་དེ་སྐམ་འགྲོ་གི་རེད། ས་དང་རླུང་གཉིས་པོ་དེ་ས་གིས་རླུང་དགག་གི་རེད། ཡང་མིན་ན་རླུང་གིས་ས་གཏོར་གི་རེད། འོ་དེ་འདྲའི་གི་བཟོ་འདྲ་ད་ཕན་ཚུན་འགལ་འདུ་ཤ་སྟག་ཅིག་མ་གཏོགས་མཐུན་པ་ཅིག་རང་བཞིན་གྱིས་ཡོད་མ་རེད། ཡིན་ན་ཡང་གང་ཟག་གི་ཕུང་པོའི་གྲུབ་ཆའི་ནང་སླེབས་པའི་སྐབས་ལ། རྣམ་པར་ཤེས་པའི་ཕུང་པོའི་གི་སྟེང་དུ་ཡོད་པའི་སྐྱེ་བ་སྔ་མའི་ལས་ཀྱི་དབང་གིས། ལས་ལ་བརྟེན་ནས་ཨ་ནི་དེ་བཞི་པོ་དེ་ཕན་ཚུན་ཆ་མཉམ་པ་དང་མཐུན་གྲོགས་ལ་ཆགས་འགྲོ་བ་རེད། འགལ་འདུ་ཡོད་ཡག་གི་ཚབ་ལ་ཡ་གཅིག་ཕན་གཅིག་གྲོགས་འདུག་སེ་བྱས་ནས། ཕན་ཚུན་ཆ་མཉམ་པོ་དང་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་དེ་ནས་གཞི་ནས་ཁོ་གོང་བུ་ཆགས་ཡག་དང་ཡར་རྒྱས་འགྲོ་ཡག་གི་མཐུན་རྐྱེན་རབ་དེ་ཚང་བ་ཆགས་ཀྱི་ཡོད་རེད། དེ་ནང་ནས་འབྱུང་བ་གཅིག་མ་ཚང་བ་ཡིན་ནའི་ལུས་ཀྱི་ཕུང་པོ་དེ་གཟུགས་ཀྱི་ཕུང་པོ་དེ་ཆ་ཚང་ཅིག་ཡག་པོ་བྱས་གྲུབ་ཐུབ་ཡག་ཡོད་མ་རེད། བྱས་ཙང་དེ་ཚོ་ཆ་ཚང་གྲུབ་ཡག་གི་རྒྱུ་ཆ་རབ་དེ་ས་དང་ཆུ་དང་མེ་དང་རླུང་གི་འབྱུང་བ་བཞི་པོ་བྱས། དེ་ཡར་རྡོག་རྡོག་བྱས་ནས་མཉམ་དུ་ཁྲིད་ཡོང་མཁན་དེ། རྣམ་ཤེས་ཀྱི་ཕུང་པོ་དེའི་རྒྱུད་ལ་ཡོད་པའི་སྐྱེ་བ་སྔ་མའི་མི་ཡི་ལུས་ལ་འཕངས་བྱེད་ཀྱི་ལས་དེའི་དབང་གིས་ཨ་ནི་ཕན་ཚུན་མཚམས་སྦྱར་བྱས། ད་སྤྱི་ཕན་སྤྱི་གྲོགས་ཀྱི་ཐོག་ནས་གང་ལྟར་དེ་འདྲ་བའི་འབྱུང་བའི་ཆ་ཤས་དེ་བྱས་ཏེ་རྣམ་ཤེས་ཀྱི་ཕུང་པོའི་རྟེན་བྱེད་པའི་ནུས་པ་ཅན་དུ་གྲུབ་ཡོང་ཡ་དེ་ལ་ཡ་ཨ་ནི་སྐྱེ་བ་ལེན་པའམ་གཟུགས་སུ་གྲུབ་པ་ཟེར། ད་མི་གཅིག་མཐོང་ཡ་ཡོད་པ་ཅིག་ཆགས་ཡོང་ཡ་འདུག་ཟེར་བ་རེད། ཕུང་པོའི་གཟུགས་ཀྱི་ཕུང་པོའི་གྲུབ་ཆའི་ནང་ལ་ཡོད་པའི་ས་དང་ཆུ་དང་མེ་དང་རླུང་བཞི་པོ་དེའི་ནང་ནས་གལ་ཆེ་ཤོས་དང་སྟོབས་ཆེ་ཤོས་དེ་རླུང་དེ་རེད། ས་དང་ཆུ་དང་མེ་གསུམ་པོ་དེ་རགས་པ་དང་ཕྲ་མོའི་ཁྱད་པར་ཙམ་ཅིག་ཡོད་རེད། ད་རགས་པ་དང་ཕྲ་མོ་ཟེར་དུས་པ་ལ་ཆེ་ཆུང་གི་ཆ་ནས་ཤིན་ཏུ་ཕྲ་བའི་རྡུལ། མེ་རྡུལ་ལ་སོགས་པ་དང་ས་རྡུལ་ལ་སོགས་པ་དང་རགས་པའི་ས་རྡུལ་ལ་སོགས་པ་དེ་ནི་མ་གཏོགས། དེ་ལས་གཞན་པའི་ཁོ་རང་གི་ངོ་བོའི་ཆ་ནས་ཕྲ་རགས་ཀྱི་དབྱེ་བ་གལ་ཆེ་ཡ་ཡོད་མ་རེད། ད་རླུང་དེ་ཧ་ཅང་གི་ཕྲ་རགས་མང་པོ་ཡོད་པའི་གནས་སྟངས་ཅིག་རེད། ས་ཆུ་མེ་གསུམ་པོ་དེས་རྣམ་ཤེས་ཀྱི་རྟེན་བྱེད་ཡག་གི་ནུས་པ་དེ་སུས་སྤྲད་ཀྱི་ཡོད་རེད་ཟེར་ན། དེ་ནུས་པ་དེ་རླུང་གིས་སྤྲད་ཀྱི་ཡོད་རེད། རླུང་ལ་བརྟེན་ནས་ས་ཆུ་མེ་ལ་ཡ་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་དེ་རྙེད་ཀྱི་ཡོད་རེད། རྣམ་ཤེས་ཀྱི་རྟེན་ངོ་མ་དེ་རླུང་གིས་བྱེད་ཀྱི་ཡོད་རེད། ད་རླུང་ལ་ཡ་ཕྲ་རགས་ཀྱི་ཁྱད་པར་མང་པོ་ཞེ་པོ་ཅིག་ཕྱེ་ཡ་ཡོད་པ་ཅིག་རེད། རགས་པའི་རླུང་ལྟ་བུ་ལ་ཆ་མཚོན་ན་ང་ཚོ་དབུགས་འབྱུང་རྔུབ་བྱེད་ཡ་ཚད་དེ་ཤིན་ཏུ་རགས་པའི་རླུང་རབ་ཅིག་རེད། ཨ་ནི་དེ་ལས་ཕྲ་བའི་རླུང་ལུས་ཀྱི་ནང་ལ་ཡ་བྱ་བ་བྱེད་ཡ་གི་རླུང་དེ་ཚོ་བྱེད། ཨ་ནི་ཤིན་ཏུ་ཕྲ་བའི་རླུང་། གཉུག་མའི་རླུང་ཟེར་དུས་སྐབས་ལ་ད་ཤིན་ཏུ་ཕྲ་བའི་གཉུག་མའི་རླུང་དེ་ཚེ་འདི་ལ་གསར་སྐྱེས་པ་མ་ཡིན་པར། སྐྱེ་བ་སྔ་མ་ནས་རྣམ་ཤེས་དང་ཆབས་ཅིག་ཏུ་ཡོང་མཁན་གྱི་རླུང་དེ་ད་ཤིན་ཏུ་ཕྲ་བའི་རླུང་དེ་ཆགས་ཡོད་པ་རེད། བྱས་ཙང་རླུང་གི་རང་བཞིན་ལ་ཡ་འདྲ་མིན་སྣ་ཚོགས་ཅིག་ཡོད་རེད། རགས་པའི་གཟུགས་ཀྱི་རླུང་ད་ལྟ་ང་ཚོའི་ཡོངས་གྲགས་ཀྱི་རླུང་ཟེར་ཡ་དེ་ངོ་བོ་ལ་ཡོད་རེད། དེ་མ་ཡིན་པའི་ནུས་པའི་ངོ་བོ་ལ་ཡོད་རེད། དེ་མ་ཡིན་པའི་རླབས་ཀྱི་ངོ་བོ་ལ་ཡོད་རེད། དེ་མ་ཡིན་པའི་འོད་ཀྱི་ངོ་བོ་ལ་ཡོད་རེད། བྱས་ཙང་དེང་རབས་པའི་ཚན་རིག་པས་བཤད་བསྡད་ཡག་གི་ཨེ་ནར་ཇི་དང་ཝེབ་དང་། ད་ག་ནང་བཞིན་གྱི་རེས་དང་དེ་འདྲའི་གི་རིགས་དེ་ཚང་མ་ལ་འབྱུང་བ་བཞིའི་ནང་འདུས་པའི་བར་ལ་ཕྲ་བའི་རླུང་གི་ཆ་ཤས་ཅིག་རེད། བྱས་ཙང་ང་ཚོའི་ལུས་ཀྱི་ནང་ལ་ཡོད་པའི་རླུང་དེའི་ནང་ལོགས་ལས་ཚང་མ་ལ་གཟུགས་ཅན་གྱི་རླུང་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ཁ་ཤས་འོད་ཀྱི་ངོ་བོ་ལ་ཡོད་པ། ཁ་ཤས་ནུས་པའི་ངོ་བོ་ལ་ཡོད་པ། ཁ་ཤས་རླབས་ཀྱི་ངོ་བོ་ལ་ཡོད་པ། བྱས་ཙང་དེ་འདྲ་ཡིན་ཙང་ཤིན་ཏུ་ཕྲ་བའི་རླུང་དེ་མགྱོགས་ཚད་ཐམས་ཅད་ཀྱི་ནང་ནས་མགྱོགས་ཤོས་དེ། དཔེར་ན་ད་ལྟ་ང་ཚོའི་མགྱོགས་ཚད་ཐམས་ཅད་ཀྱི་ནང་ནས་ཚན་རིག་པས་བཤད་པ་ཡིན་ན་འོད་དེ་མགྱོགས་ཤོས་རེད་ཟེར་གྱི་ཡོད་རེད་པ། བྱས་ཙང་འོད་ལས་ཀྱང་མགྱོགས་པ་དེ་ཤིན་ཏུ་ཕྲ་བའི་རླུང་དེ་རེད། ཤིན་ཏུ་ཕྲ་བའི་རླུང་དང་ཡིད་ཀྱི་མགྱོགས་ཚད་དེ་ད་མགྱོགས་ཚད་ཐམས་ཅད་ཀྱི་ནང་ནས་ད་དེ་ལ་ཕལ་ཆེར་ཚད་བཞག་ཡ་མེད་པ་རེད། སྐད་ཅིག་གཅིག་ལ་ཡ་ག་པར་ཡིན་ནའི་སླེབས་ཐུབ་ཡ་ཅིག་དེ་འདྲའི་གི་མགྱོགས་ཚད་ཡོད་པ་ཅིག་འོ་ད་དེ་འདྲ་བ་དེ་ཤིན་ཏུ་ཕྲ་བའི་སེམས་ཀྱི་བཞོན་པར་གྱུར་པའི་རླུང་ཟེར། ད་ཁོ་ག་ཟེར་བ་རེད། བཞོན་ཡག་གི་འཁོར་ལོ་ཟེར་བ་ཅིག་རླུང་ལ་མ་བརྟེན་པ་རྣམ་ཤེས་ཡུལ་ལ་འཇུག་མི་ནུས་པ་ཡིན་ཙང་། འོ་དེ་ཕྲ་བའི་རླུང་དེ་ཕུང་པོའི་གྲུབ་ཆའི་ནང་གི་གལ་ཆེ་ཤོས་དང་། ཕྲ་རགས་ཀྱི་རྣམ་གཞག་མང་པོ་ཡོད་པ་དང་རང་བཞིན་མི་འདྲ་བ་སྣ་ཚོགས་ཡོད་པ་ཅིག་དེ་རླུང་དེ་ཆགས་ཡོད་རེད། འོ་ད་དེ་ཡི་ཕུང་པོ་གྲུབ་པའི་རིམ་པ་དང་། འཚོ་བའི་རིམ་པ་དེ་ད་ཞུས་པའི་རྗེས་ལ་ཡང་ད་འཆི་བའི་རིམ་པ་དེ་ཞུས་པ་ཡིན་ན། ད་འཆི་བའི་རིམ་པ་ཟེར་ཡ་དེ་དེ་འདྲ་བའི་འབྱུང་བ་བཞིའི་རྐྱེན་བྱས་པའི་གཟུགས་ཀྱི་ཕུང་པོའི་སྟེང་དུ་འདུ་ཤེས་འདུ་བྱེད། ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་བཅས་ཚོགས་ནས་ཡོད་པ་དེའི་རྣམ་པར་ཤེས་པའི་རྟེན་ཇི་ཙམ་གྱི་བར་དུ་བྱས་པ་དེའི་རིང་ལ་ཡང་འཚོ་བ་བྱེད། ད་དེའི་རྣམ་པར་ཤེས་པའི་རྟེན་བྱེད་ཡག་གི་ནུས་པ་དེ་རྫོགས་པའི་སྐབས་ལ་ཤི་བ་ཟེར་དགོས་པ་རེད། དེ་ཡིན་ཙང་ད་ག་འདྲས་ཤི་གི་རེད་ཟེར་ན། ད་ཤི་བའི་རིམ་པ་དེ། གྲུབ་པའི་རིམ་པ་དང་གནས་པའི་རིམ་པ་དེ་ཕྱིན་པ་ཡིན་ན། ཨ་ནི་ཤི་བའི་རིམ་པ་དེ་མ་གྲུབ་པ་བྱས་ནས་ཕྱིན་ཡག་ལ་ཡ་ཐུགས་ཐག་བདེ་བ་ཡོད་རེད། བྱས་ཙང་ངས་ད་ལྟ་གྲུབ་པའི་རིམ་པ་ཞུ་དགོས་ཡག་གི་རྒྱུ་མཚན་དེ་རེད། ད་ ཤི་བ་འདི་ལ་ཡང་འཆི་ཚུལ་མི་འདྲ་བ་གཉིས་རེད། ཚེ་རྫོགས་ནས་ཤི་བ་ཅིག་དང་། དུས་མ་ཡིན་པའི་འཆི་བས་ཤི་བ་ཅིག་ཚེ་རྫོགས་ནས་ཤི་བ་ཟེར་དུས་སྐབས་ལ། སྐྱེ་བ་གང་དང་གང་ཡིན་ནའི། ད་ལྟ་ང་ཚོ་མི་ལ་སྐྱེ་བ་ལེན་ཡོད་རེད། མི་ལ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཡིས། མི་ལ་སྐྱེ་བའི་ལུས་དེ་ལོ་ག་ཚོད་ཀྱི་བར་དུ་གནས་ཀྱི་ཡིན་པ། དེ་ཁོ་རང་གི་ལས་ཀྱི་འཕངས་ཚད་ཅིག་ཡོད་རེད། ཚེ་ཚད་ཅིག་ལས་ཀྱི་སྐྱེ་བ་འཕངས་པའི་སྐབས་ལ། སྐྱེ་བ་དེའི་ཚེ་ཚད་དེ་མཉམ་དུ་ལ་འཕངས་ཡོང་གི་རེད། དམྱལ་བ་དང་ལྷ་ལ་སོགས་ཚེ་རིང་པོ་ཡོད་པ་དེ་ཚོ་ཡང་ལས་ཀྱི་འཕངས་དུས་སྐབས་ལ་ཚེ་ཚད་དེ་མཉམ་དུ། ད་ལས་ཀྱི་འཕངས་པའི་ཚེ་ཚད་དེ་རྫོགས་འགྲོ་དུས་སྐབས་ལ་ཡ། དེ་ནས་ཕར་འགྱངས་ཡག་གི་ཐབས་ཤེས་བྱེད་ཡ་ཡོད་མ་རེད། ཨ་ནི། གཟུགས་པོ་འཇིག་རྒྱུ་རང་རེད། ཤི་རྒྱུ་རང་རེད། ཤི་ཡ་མ་ཐབས་ཤེས་མེད་ཡ་རེད། ད་དུས་མ་ཡིན་པའི་འཆི་བ་ཟེར་ཡ་དེ། ཚེ་མ་རྫོགས་པ་ཡིན་ན་ཡང་། བསོད་ནམས་རྫོགས་པ་དང་། བར་ཆད་ལ་སོགས་པ་དེ་འདྲའི་དབང་གིས། ཚེ་ལྷག་མ་ཡོད་བཞིན་དུ་ཤི་འགྲོ་ཡ་ཅིག་རེད། ཚེ་ལྷག་མ་ཡོད་བཞིན་དུ་ཤི་འགྲོ་ཡ་ཟེར་དེ་ཚེ་ལྷག་མ་དེ་ཡང་སྐྱེ་བ་གཞན་པ་ཅིག་ལ་ཕར་མྱོང་གི་རེད་མ་གཏོགས་ལས་ཀྱི་རྣམ་པར་སྨིན་པ་ཆུད་ཟ་ཡ་དེ་ཡོད་མ་རེད། ཡིན་ནའི་ཚེ་འདི་ལ་ལོ་80་བསྡད་ཡག་གི་ལས་ཅིག་ཡོད་པ་ཡིན་ན་ཡང་། བར་ཆད་ཀྱི་དབང་གིས་ལོ་60་ལ་ཤི་སོང་བ་ཡིན་ན། དེ་ལ་ཡང་དུས་མ་ཡིན་པའི་འཆི་བ་ཟེར་གྱི་རེད། ད་དེ་འདྲས་ཀྱི་རིགས་མི་འདྲ་བ་གཉིས་རེད། ད་འཆི་བ་རིགས་མི་འདྲ་བ་གཉིས་ག་འདྲས་བྱུང་བ་ཡིན་ན་ཡང་། རང་བཞིན་གྱི་འཆི་བ་གཅིག་དང་། ཡ་ང་བ་མ་སྤངས་པར་འཆི་བ། ཡ་ང་བ་མ་སྤངས་པར་འཆི་བ་ཟེར་དེ་ཚིག་དེ་དགོས་མི་འདུག་གང་ཅི་གློ་བུར་དུ་འཆི་བ་གཅིག་རང་བཞིན་གྱི་འཆི་བ་ཟེར་དུས་སྐབས་ལ། རྒན་གོག་ཆགས། ཡང་མིན་ན་ན་ཚ་ཕོག་ཨ་ནི་ག་ལེ་ག་ལེ་བྱས་ནས་ཉལ་ས་ནང་ལ་ཤི་བ་དེ་ལ་རང་བཞིན་གྱི་འཆི་བ་ཟེར་གྱི་རེད། ད་གློ་བུར་དུ་ཤི་བ་ཟེར་ཡ་དེ། ས་གི་འོག་ལ་བརྡབས་སོང་བ་ར་བ་དང་། མོ་ཊ་བརྡབས་པ་དང་གནམ་གྲུ་བརྒྱབ་པ་དང་དེ་འདྲའི་སྐབས་ལ་ཡ། དཔེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ལུས་སེམས་ཀྱི་འབྲེལ་ཐག་བཅད་ནས་འགྲོ་ཡག་གི་དེ་འདུག་ཟེར། དེ་ལ་ཡ་ཨ་ནི་འཆི་བའི་རིམ་པ་དེ་བཅད་དེ་ཆ་ཚང་ཡོང་ཡ་ཡོད་མ་རེད། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་ཟེར་འདུག་ཟེར་ནས་མར་ཐིམ་རིམ་འགྲོ་ཡག་གི་དུས་ཚོད་མེད་པ་བྱས། ད་ངེས་པར་དུ་ཡོད་དགོས་ཡ་དེ། སྣང་བ་མཆེད་པ་ཐོབ་པ། ཨ་ནི་འཆི་བ། དེ་བཞི་པོ་དེ། གློ་བུར་དུ་འཆི་བ་ཡིན་ནའི་འདྲ་འདུག་རང་བཞིན་གྱིས་འཆི་བ་ཡིན་ནའི་འདྲ་འདུག་དེ་ངེས་པར་དུ་ད་ཡོང་དགོས་ཡ་ཅིག་རེད། རླུང་ནས་རྣམ་ཤེས་འདུས་པའི་རིམ་པ་དེ་མེད་དུ་མི་རུང་བ་རེད། དེ་གཞན་པ་རིམ་པ་གཞན་པ་དེ་ཚད་དེ་མེད་པ་བྱས་ནས་གློ་བུར་ཅིག་ཏུ་ཤི་འགྲོ་ཡ་ཅིག་རེད། ད་རང་བཞིན་གྱིས་འཆི་བ་དེ་ཚད་ལ་ཡ། འབྱུང་བ་དེ་ཚོ་རིམ་གྱིས་ནུས་པ་ཉམས་པའི་སྒོ་ནས་མར་འཆི་དུས་སྐབས་ལ་ཡ་གོ་རིམ་རོབ་མ་བང་བསྒྲིགས་ནས་ཡོང་ཡ་ཡོད་ཀྱི་རེད། ད་རང་བཞིན་གྱིས་ཤི་བའི་སྐབས་ལ་ཡ། ཐོག་མ་ནུས་པ་ཉམས་ཡ་དེ་ས་ཡི་ཁམས་ཀྱི་ནུས་པ་དེ་ཉམས་ཀྱི་ཡོད་རེད། ས་ཡི་ཁམས་ཀྱི་ནུས་པ་ཉམས་པ་དང་ཆབས་ཅིག་ཏུ་གཟུགས་ཀྱི་ཕུང་པོ་དེ་གའི་ནུས་པ་ཉམས་འགྲོ་བ་རེད། དེ་ནས་དབང་པོ་དྲུག་གི་ནང་ནས་མིག་གི་དབང་པོའི་ནུས་པ་ཉམས་འགྲོ་བ་རེད། ས་ཡི་ཁམས་ཀྱི་ནུས་པ་ཉམས་ཟེར་དུས་སྐབས་ལ། ཕུང་པོའི་ཆ་ཤས་སུ་གྱུར་པའི་ས་ཡི་ཁམས་དེ་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་མེད་པ་ཆགས་འགྲོ་བ་རེད། དེའི་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་མེད་པ་ཆགས་པའི་ཕྱིའི་རྣམ་འགྱུར་རབ་དེ་ལ་ཡ། ཨ་ནི་གཟུགས་པོ་ཞེ་དྲག་གི་འགུལ་སྐྱོད་རྒྱག་ཡ་མེད་པ། ལག་པ་བརྐྱང་བསྐུམ་ལ་སོགས་པ་མི་ནུས་པ། མིག་འབྱེད་འཛུམ་བྱེད་ཡ་མེད་པ། མིག་གིས་ཡག་པོ་བྱས་མི་མཐོང་བ། འོ་དེ་བྱས་དེ་ཡོང་གི་ཡོད་རེད། ད་ནང་གི་སྣང་བ་ལ་ཡ། སྨིག་རྒྱུ་ལྟ་བུའི་སྣང་བ་ཟེར་ནས། སྨིག་རྒྱུ་ལྟ་བུ་ཟེར་དུས་སྐབས་ལ། ཉི་མ་ཚ་བོའི་སྐབས་ལ་བྱེ་མའི་ཐང་བསྡད་པ་ཡིན་ན། ཅིག་ཆུ་རབ་ཅིག་ཡོད་པའི་སྣང་བ་རབ་ཅིག་ཤར་གྱི་རེད་པ། དེ་ལ་ཡ། སྨིག་རྒྱུ་ཟེར་ལབ་ཀྱི་རེད། དེ་ལྟར་དེ་འདྲས་ཀྱི་སྣང་བ་ཅིག་གི་བསམ་པའི་ནང་ལ་ཤར་བ་རེད། དེ་སྣང་བ་ཤར་ཟེར་ཡ་དེ་མིག་གིས་མཐོང་བ་རེད་པ། དེ་འདྲས་མ་རེད། ང་ཚོ་རྨི་ལམ་གྱི་ནང་ལ། རྨི་ལམ་གྱི་ནང་ལ་གནས་ཚུལ་མང་པོ་མཐོང་བའི་སྐབས་ལ་ཡ། ཅིག་སེམས་ལ་སྣང་བ་ཤར་ཡ་ཅིག་ཡོད་རེད་པ། འོ་དེ་ནང་བཞིན་བྱས་ནས་ད་མིག་གིས་ཧ་ཅང་མཐོང་ཡ་མེད་པ། མིག་གི་དབང་པོ་ཉམས་འགྲོ་གི་ཡོད་རེད། ས་ཡི་ཁམས་ཉམས་འགྲོ་གི་ཡོད་རེད། གཟུགས་ཀྱི་ཕུང་པོ་ཉམས་འགྲོ་གི་ཡོད་རེད། དེ་གསུམ་དེ་མཉམ་དུ་འགྲོ་གི་ཡོད་རེད། དེ་ཡིན་ཙང་ནང་གི་སེམས་པའི་འཆར་སྣང་ར་བ་དེ་ལ་ཡ། སྨིག་རྒྱུ་ལྟ་བུའི་འཆར་སྣང་ཅིག་ཡོང་བསྡད་ཡོད་རེད། ཁ་ཤས་དེ་འདྲ་བའི་སྨིག་རྒྱུ་ལྟ་བུའི་འཆར་སྣང་བྱུང་བའི་སྐབས་ལ་ཡང་ད་དུང་དྲན་པ་མ་ཉམས་པ་བྱས་ཁ་ནས་སྨིག་རྒྱུ་ལྟ་བུ་ཅིག་གིས་ཆུ་སླེབས་ཀྱི་འདུག་ ཅེས་དེ་འདྲའི་སྣང་བ་ཤར་གྱི་འདུག་ཟེར་ནས་དེ་འདྲའི་ལབ་མཁན་དེ་འདྲའི་རེ་གཉིས་དེ་འདྲའི་ཡོང་བ་བྱུང་བ་རེད། ངས་དེ་འདྲ་ཐོས་མྱོང་། བྱས་ཙང་གང་ལྟར་ད་ཤི་ཡག་གི་འགོ་བཙུགས་པའི་སྐབས་ལ། འཆི་བའི་སྡུད་རིམ་གྱི་འགོ་བཙུགས་པའི་སྐབས་ལ་ས་ཁམས་ཀྱི་ནུས་པ་ཉམས། གཟུགས་ཀྱི་ས་ཁམས་ཀྱི་ནུས་པ་ཉམས། གཟུགས་ཀྱི་ཕུང་པོའི་ནུས་པ་ཉམས། མིག་གི་དབང་པོའི་ནུས་པ་ཉམས། འདུག་སེ་བྱས་དུས་སྐབས་ལ་ཡ། དེ་ནས་ནང་གི་སྣང་བ་དེ་ལ་ཡ་སྨིག་རྒྱུ་ལྟ་བུའི་སྣང་བ་ཟེར་བྱས་ནས་དེ་འདྲས་བཞག་དགོས་པ་རེད། ད་ད་ལྟ་འདིའི་གཞུག་གུ་དེ་དུས་ཚོད་རྫོགས་པ་ཡིན་ཙང་གྲོལ་དགོས་ཡོད་ས་རེད། ད་རེས་ཐུན་འདི་ལ་ཡ་དྲི་བ་དྲིས་ལན་གོ་སྐབས་བྱུང་མ་སོང་། ཡིན་ནའི་ད་ཐུན་རྗེས་མ་ཡོད་ཡིན་ཙང་ཐུན་རྗེས་མའི་མཇུག་ལ་ཡ་དྲི་བ་དྲིས་ལན་གོ་སྐབས་མཉམ་དུ་བཞག་པ་ཡིན་ན། ད་ལྟ་འདིའི་མཚམས་འདི་ལ་ཨ་ནི་འབྱོར་ཚར་བའི་སྐབས་ལ་ཡ་ང་ཚོས་བར་མཚམས་བཞག་རྒྱུ་བྱས། ཨ་ནི་བསྐྱར་དུ་འཛོམས་པའི་སྐབས་འདི་ནས་མར་མུ་མཐུད་ནས་ཞུ་ཡ་ཡིན། ནུས་པ་ཉམས། ཨ་ནི་ཕྱིའི་དབུགས་ཆད་དེ་འདྲའི་སྐབས་ལ་ཡ་ནང་གི་སྣང་བ་དེ་ལ། མར་མེ་འབར་བ་ལྟ་བུའི་སྣང་བ་ཟེར། མར་མེ་ཏ་ལ་ལ་འབར་བ་ལྟ་བུའི་སྣང་བ་ཟེར། ཐག་རིང་པོ་ཅིག་ལ་ཡ་མཆོད་མེ་ཆེན་པོ་ཅིག་སྤར་ཡོད་ན་དེ་དམར་ལྷམ་ལྷམ་ལྷམ་བྱས་ནས་མགོ་ལྕོག་བརྒྱབ་བསྡད་པ་ཅིག་ས་ཆ་ནག་ཁུང་ཅིག་ནང་ན་མེ་ར་ཅིག་སྤར་ཡོད་ན་མེ་དེ་འདུག་སེ་འབར་ནས་མགོ་ལྕོག་བརྒྱབ་པ་མཐོང་གི་རེད་བ། འོ་དེ་འདྲའི་གི་བཟོ་འདྲ་བའི་སྣང་བ་ཅིག་ཤར་གྱི་ཡོད་རེད། ད་དེའི་སྐབས་ལ་དབུགས་ཆད་ཟིན་པ་ཡིན་ཙང་ལུས་ཀྱི་བྱ་བ་ཐམས་ཅད་རྫོགས་ཟིན་པ་རེད། ད་འཇིག་རྟེན་ཕལ་པས་བལྟས་པ་ཡིན་ན་ཆ་ཚང་ཤི་ཚར་རེད། ཡིན་ན་ཡང་འཆི་བའི་རིམ་པའི་ལས་ཀ་དེ་ཆ་ཚང་རྫོགས་ཚར་རེད་པས་ཟེར་ན། ད་ལྟ་འཆི་བ་ཞེས་པའི་སེམས་དེ་གཞི་ནས་སླེབས་རྒྱུ་རེད། དེའི་རྗེས་ལ་ཡང་ཕྱིའི་དབུགས་ཆད་ནས་ཡང་ཁ་ཤས་ལ་ཆུ་ཚོད་ཁ་ཤས་འགོར་བ་དང་། ཁ་ཤས་ལ་ཡང་སྐར་མ་ཁ་ཤས་འགོར་བ། དེ་འདྲས་ཡིན་ད་ཡོང་སྲིད་པ་ཅིག་རེད། ད་དེའི་རྗེས་ལ་ག་རེ་ཡོང་དགོས་ཟེར་ན། ད་དབང་པོ། ཕྱིའི་དབང་པོ་ལྔའི་ནུས་པ་ཐམས་ཅད་ཉམས་ཚར་བ་ཡིན་ཙང་། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཚོར་བ་གང་ཡང་ཡོད་མ་རེད། འདུ་ཤེས་རགས་པ་ཉམས་ཚར་བ་ཡིན་ཙང་། དགེ་བ་དང་མི་དགེ་བའི་འདུ་ཤེས་ཡང་གང་ཡང་ཡོད་མ་རེད། ད་དེའི་རྗེས་ལ་རླུང་སྡུད་མ་ཟིན་པའི་དབང་གིས། ཨ་ནི་འཆི་བའི་བྱ་བ་དེ་ད་ལྟ་མཐར་ཐུག་མ་གྲུབ་པ་བྱས་བསྡད་ཡོད་རེད། འཆི་བའི་བྱ་བ་མཐར་ཐུག་དེ་ག་འདྲས་སེ་གྲུབ་ཀྱི་རེད་ཟེར་ན། རླུང་ཐམས་ཅད་ཐོག་མ་སྲོག་ཆགས་སའི་སྙིང་གའི་དབུས་ལ་ཕར་ཐིམ་ནས་མེད་པ་མ་ཆགས་ཀྱི་བར་དུ། ད་ལྟ་རྣམ་ཤེས་ཀྱི་ཕུང་པོ་དེ། ཕུང་པོ་དེའི་ནང་ལ། ལུས་རྙིང་པ་དེའི་ནང་བསྡད་ཡོད་རེད། དེ་ཡིན་ཙང་ཤི་བའི་བྱ་བ་མ་རྫོགས་པ་རེད། འཆི་བའི་སེམས་ཟེར་ཡ་དེ་ད་ལྟ་སླེབས་རྒྱུ་རེད། ད་དེའི་རྗེས་ལ་ཀུན་རྟོག་བརྒྱད་ཅུའི་རླུང་ཟེར་གྱི་རེད། ད་ཀུན་རྟོག་བརྒྱད་ཅུའི་རླུང་ཟེར་དུས་སྐབས་ལ་ང་ཚོ་རྣམ་རྟོག་འདྲ་མི་འདྲ་བ་སྐྱེ་ཡག་གི་རླུང་དེ་བྱས་ཏེ་རིམ་པས་བྱས་ནས་ཕར་ཐིམ་བྱས། སྤྱིར་བཏང་ད་ལུས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ད་གིན་ངས་ཞུ་རྒྱུ་ལས་པ་རེད། ལུས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡ་ལུས་ལ་གནས་པ་རྩ། གཡོ་བ་རླུང་། བསྐུལ་བ་བྱང་ཆུབ་ཀྱི་སེམས་ཟེར་ནས་ལུས་ཀྱི་དྲུག་ཆ་དེ་གཙོ་བོ་རབ་ཅིག་གསུངས་ཡོད་རེད། ང་ཚོའི་མངལ་ནས་སྐྱེས་པའི་འདོད་པའི་ཁམས་ཀྱི་མི་ཚོ་ལ་ཁམས་དྲུག་ལྡན་ཟེར་ལབ་ཀྱི་རེད། འབྱུང་བ་བཞིའི་ཐོག་ལ་རྩ་དང་ཐིག་ལེ་གཉིས་སྦྱར་བས། དེ་ཁམས་དྲུག་བྱས་ནས་སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ངེས་པར་དུ་མཁོ་བའི་ཁམས་ཤིག་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་ཁམས་དྲུག་ལྡན་གྱི་ལུས་ལ་ཡ་རྩ་དེ་མང་པོ་ཞེ་པོ་ཅིག་ཡོད་རེད། རྩ་ཚང་མ་ལོ་ང་ཚོས་ཕལ་པའི་མིག་རགས་པ་གིས་མཐོང་ཐུབ་པའི་ངེས་པ་གང་ཡང་ཡོད་མ་རེད། རྩ་72,000ཟེར་ནས་རྩ་ལ་ཡ་ཁྲག་རྒྱུ་བའི་རྩ། རླུང་རྒྱུ་བའི་རྩ། ད་ག་ནང་བཞིན་ཁམས་རྒྱུ་བའི་རྩ། དེ་འདྲས་བྱས་ནས་རྩ་ཕྲན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པ་དེ་ཚོའི་ནང་ནས་རླུང་ཚུར་བསྡུས་བྱས་རླུང་གང་ག་སྙིང་གའི་བར་དུ་མ་སླེབས་ཀྱི་བར་དུ་ལ་ཡ། ཀུན་རྟོག་བརྒྱད་ཅུ་ལས་རླུང་རགས་པ་དེ་བྱས་ཏེ་བསྡུས་ནས་སྣང་བ་ཞེས་པའི། ད་སྣང་བ་ཟེར་ཡ་དེ་ནང་པའི་ཐ་སྙད་ཅིག་རེད། སྣང་བ་ཞེས་པའི་སྐབས་དེ་ལ་སླེབས་པའི་སྐབས་ལ་ཡ། ཨ་ནི་ཕྱིའི་རླུང་གྲམ་བསྡད་པ་དེ་མང་ཆེ་བ་ཅིག་རུག་རུག་ཆགས་ཚར་བ་རེད། དེའི་སྐབས་ལ་སྣང་བ་དཀར་ལམ་པ་ཟེར། སྣང་བ་ཞེས་པའི་དུས་ཚོད་ལ་སླེབས་པའི་སྐབས་ལ་ནང་གི་ ཡིད་ཀྱི་སྣང་བ་ལ་ཡ་དཀར་ལམ་ལམ་ཅིག་དེ་དཔེ་ལ། སྟོན་གནམ་གཡའ་དག་པ་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུ། སྟོན་ཁ་གནམ་གསལ་པོ་ཞེ་པོ་ཅིག་ཡོད་པ་གི་ལ་ཡ་ཟླ་བའི་འོད་ཡག་པོ་ཁྱབ་བསྡད་ཡོད་ན། སྐྱ་ཐིང་ངེ་སར་བསྡད་པའི་ཚེ་ཐོ་རེངས་ཀྱི་ནང་བཞིན་ཅིག་ཡོད་རེད་བ། འོ་དེ་འདྲས་ཅིག་གི་སྣང་བ་ཤར་བ་རེད། ད་དེའི་རྗེས་སུ་ཕྱེད་པ་ཟེར་ཡ་དེ་སླེབས་པའི་སྐབས་ལ་ཕྱེད་པ་དམར་ལམ་པ་ཟེར་གྱི་རེད། ཕྱེད་པ་ཟེར་ཡ་དེ་སླེབས་པའི་སྐབས་ལ་ཡ་ད་གིན་སྐྱ་ཐམ་མེ་དཀར་པོ་ཡོད་པ་དེ་དམར་པོ་ལ་ཆགས་ནས་དམར་ཐིང་ངེ་ཡོད་པ་ཅིག་མཐོང་ཡ་ཅིག་འདུག་སེ་བསྡད་ཀྱི་ཡོད་རེད། ད་དེ་གཉིས་དེ་ག་རེ་ཡོང་གི་རེད། ག་རེ་བྱས་ནས་ཡོང་གི་རེད་ཟེར་ན། རླུང་དེ་བཅས་དེ་སྙིང་ག་ལ་མར་འདུས་འགྲོ་དུས་སྐབས་ལ་རང་གི་ལུས་ལ་ཁམས་དཀར་པོ་དེ་བྱང་ཆུབ་ཀྱི་སེམས་ཁམས་དཀར་པོ་ཁུ་བ་དཀར་པོ་དེ་རྩ་བའི་གནས་ས་ར་བ་དེ་སྤྱི་བོ་ལ་རེད། མགོའི་སྤྱི་བོ་ལ། སྤྱིར་བཏང་ལུས་ཐམས་ཅད་ལ་ཁྱབ་པ་རེད་དེ། ད་འབྱུང་ཁུངས་ར་བ་དེ། ད་ག་ནང་བཞིན་ཁམས་དམར་པོ་ཁྲག་གི་ངོ་བོ་དེ་ལྟེ་བ་ལ་རེད། ལྟེ་བའི་འཁོར་ལོའི་ནང་ལོགས་ལ་ཁྲག་དམར་པོ་དེ་ཡོད་རེད། དེ་ཚོ་སྣང་བ་དཀར་ལམ་པ་ཟེར་དེ་ཤར་བའི་སྐབས་ལ་ད་ལུས་ཀྱི་སྤྱི་བོ་ལ་ཡོད་པའི་ཁམས་དཀར་པོ་དེ་མར་རྩ་ནང་ནས་མར་བབས་བྱས་སྙིང་གའི་ངོས་ནས་མར་འགྲོ་དུས་སྐབས་ལ་ནི་དཀར་ལམ་ལམ་གྱི་སྣང་བ་ཡོང་གི་རེད། ད་ལྟེ་བ་ནས་ཁམས་དམར་པོ་དེ་ཡར་བྱིངས་ནས་ཕྱིན་ནས་སྙིང་ག་ལ་ཡར་འགྲོ་བའི་སྐབས་ལ་ཡར་དེ་ནས་ཕྱེད་པ་དམར་ལམ་པ་ཟེར་ཏེ་དམར་པོའི་སྣང་བ་ཤར་བ་རེད། ད་དཀར་པོའི་སྣང་བ་དང་དམར་པོའི་སྣང་བ་གཉིས་པོ་དེ་ཤར་ནས་དེ་གཉིས་ཀྱི་མཐའ་ལ་སླེབས་དུས་སྐབས་ལ་ད་ཉེར་ཐོབ་ཟེར་ཡ་དེ། ཉེར་ཐོབ་ཐོག་མ་དེ་ལ་ནག་ཐིང་ངེ་འདྲ་བོ་ཅིག་མཐོང་གི་རེད། ནི་དེ་ནས་དྲན་མེད་འགྲོ་གི་རེད། ཉེར་ཐོབ་ཀྱི་ཐ་མ་དེ་ད་དྲན་མེད་ལ་སྦྱར་ནས། ད་དེ་འདྲ་བའི་དྲན་པ་མེད་པའི་གནས་སྐབས་དེ་ལ་ད་འཆི་བ་ཟེར་ལབ་དགོས་རེད། དྲན་མེད་ཀྱི་གནས་སྐབས་དེ་འཆི་བའི་དོན་ངོ་མ་དེ་རེད། དེའི་རྗེས་ལ་ཉེར་ཐོབ་ནས་ཚུར་ལངས་ནས་དྲན་པ་སྐྱེ་བའི་སྐབས་ལ་ཡང་སྐད་ཅིག་དང་པོ་དེ་འཆི་བའི་སྐབས་རེད་ཅི་རེད། ད་སྐད་ཅིག་གཉིས་པ་ནས་བར་སྲིད་ལ་འཕོས་འགྲོ་གི་རེད། དེ་ཡིན་ཙང་དེ་བར་ལ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་སྣང་བ་དཀར་ལམ་པ་ཟེར་དེ་སྣང་བ་གཅིག་བྱས། ཕྱེད་པ་དམར་ལམ་པ་ཟེར་དེ་སྣང་བ་གཅིག་བྱས། དེ་གཉིས་ཀྱི་སྐབས་ལ་ཁམས་དཀར་པོ་མར་བབས་པ་དང་ཁམས་དམར་པོ་ཡར་འགྲོ་བ་གཉིས་ཀྱི་བར་ལ་ཡ། སྙིང་གའི་དབུས་སུ་མི་ཤིགས་པའི་ཐིག་ལེ་ཟེར་བྱས་ནས་ཐོག་མ་ནས་རྣམ་ཤེས་ཉིང་མཚམས་སྦྱོར་བའི་སྐབས་ལ་བསྡད་ཡག་གི་ཁམས་དཀར་དམར་གྲུབ་པའི་ཐིག་ལེ་ཆུང་ཆུང་ཅིག་ཡུངས་འབྲུ་ཙམ་ཅིག་ཡོད་རེད། ད་དེ་ཁམས་དཀར་དམར་གྱིས་བཏུམས་ནས་དེའི་དཀྱིལ་ལ་ཡ། སེམས་ཕྱིན་པའི་སྐབས་ལ་ཨ་ནི་དྲན་མེད་དུ་བརྒྱལ་འགྲོ་བ་རེད། ད་སྣང་བ་ཐམས་ཅད་གང་ཡིན་ཟེར་ན་ད་རྟོག་པ་བསམ་བློ་འགྲོ་ཡག་གི་རགས་པ་གློ་བུར་བའི་སེམས་སྐྱེ་ཡག་གི་རླུང་ཐམས་ཅད་མེད་པ་ཆགས་དུས་སྐབས་ལ་ཡ་རགས་པ་གློ་བུར་བའི་སེམས་དེ་རླུང་ལ་བརྟེན་ནས་མ་གཏོགས་རླུང་ལ་མ་བརྟེན་པ་དབང་པོའི་ཡུལ་ལ་འཇུག་ཐུབ་ཀྱི་ཡོད་མ་རེད། གང་ལ་འཇུག་ཐུབ་ཀྱི་ཡོད་མ་རེད། བྱས་ཙང་བརྟེན་ཡག་གི་རླུང་ཆ་ཚང་ད་དེའི་སྐབས་དེ་རྫོགས་པ་ཡིན་ཙང་དེ་ནས་ཉེར་ཐོབ་ནག་ལམ་པ་ཟེར་དེའི་སྐབས་ལ་ཤེས་པ་རགས་པའི་སྣང་བ་ཐམས་ཅད་འགགས་ནས་ད་འཆི་བའི་གོ་སྐབས་དངོས་གནས་རགས་པ་དེ་ཆགས་འགྲོ་བ་རེད། དེའི་སྐབས་ལ་ཚེ་འདིའི་ལུས་ཀྱི་ཆ་ཤས་སུ་གྱུར་པའི་ས་ཡི་ཁམས་ཀྱི་ནུས་པ་ཆ་ཚང་ཉམས་ཚར་བ་རེད། ཆུ་ཡི་ཁམས་ཀྱི་ནུས་པ་ཆ་ཚང་ཉམས་ཚར་བ་རེད། མེ་ཡི་ཁམས་ཀྱི་ནུས་པ་ཆ་ཚང་ཉམས་ཚར་བ་རེད། རླུང་གི་ཁམས་ཀྱི་ནུས་པ་རགས་པ་དེ་ཚོ་ཉམས་ཚར་ནས་ད་རླུང་ཁམས་ཀྱི་ནུས་པ་ཕྲ་མོ་ཅིག་མ་གཏོགས་མ་ལྷག་པ་རེད། ད་ག་ནང་བཞིན་ཕུང་པོ་ལྔ་གི་ནང་ནས་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་དེ་བཅས་ཀྱི་རྒྱུན་ཆ་ཚང་ཆད་ཚར་བ་རེད། ད་རྣམ་ཤེས་ཀྱི་ཕུང་པོ་རྒྱུན་ཕྲ་བ་དེ་བསྡད་ཡོད་རེད། དབང་པོའི་ནང་ནས་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་མ་གཏོགས་པའི་དབང་པོ་གཞན་པ་ལྔ་ཀ་ལོག་གི་རྒྱུན་ཆད་ཚར་བ་རེད། དེ་ལ་བརྟེན་པའི་ཤེས་པའི་རྒྱུན་ཆད་ཚར་བ་རེད། དེ་ཡིན་ཙང་ད་ཚེ་འདིའི་ལུས་དང་འབྲེལ་བ་ཡོད་པའི་ད་གནས་ཚུལ་མང་པོ་ཅིག་མཇུག་བསྡོམས་བྱས། ད་དེ་ནས་ཕར་ཕྱི་ལོགས་ལ་གང་ཡང་འགྲོ་གི་ཡོད་མ་རེད། ད་ཕར་འགྲོ་མཁན་དེ་གཅིག་པོ་ལས་བསྡད་པ་དེ་ག་རེ་རེད་ཟེར་ན། ཤིན་ཏུ་ཕྲ་བའི་གཉུག་མའི་སེམས། དེ་ལ་ཡང་གཉུག་མའི་སེམས་ཟེར་ལབ་དགོས་པ་ག་རེ་ཟེར་ན། དེ་འདྲ་བའི་ཤིན་ཏུ་ཕྲ་བའི་སེམས་དེ་ཚེ་འདི་ལ་གསར་དུ་བྱུང་བ་མ་ཡིན་པ། སྐྱེ་བ་ཐོག་མ་མེད་པ་ནས་ཐོག་མ་མེད་པ་ནས་ཡོང་བ་ཅིག་ཡིན་ཙང་དེ་ལ་གཉུག་མའི་སེམས་ཟེར་བ་རེད། དེའི་སྟེང་དུ་གྱུར་པའི་སྲོག་འཛིན་གྱི་རླུང་ཤིན་ཏུ་ཕྲ་བའི་རླུང་འོད་ཟེར་ལྔ་པ་ཟེར་ཡ་ཅིག་ཡོད་རེད། དེ་འདྲ་བའི་སྲོག་འཛིན་གྱི་རླུང་དེ་ད་མཉམ་དུ་ལ་ཡོང་པ་ཡིན་ཙང་གཉུག་མའི་རླུང་སེམས་གཉིས་པོ་དེ་ད་ སྐྱེ་བ་སྔ་མ་ནས་ཚེ་འདི་ལ་ཡོང་བ་རེད། ཚེ་འདི་ནས་སྐྱེ་བ་ཕྱི་མ་ལ་འགྲོ་ཡག་རེད། ནང་པའི་ལྟ་ཚུལ་གཞིར་བཟུང་བྱས་པ་ཡིན་ན། ད་དེ་གཅིག་པོ་མ་གཏོགས་གཞན་པ་གང་ཡང་མ་ལྷག་པ་བྱས། ད་དེ་གཅིག་པོ་དེ་སྙིང་གའི་མི་ཤིགས་པའི་ཐིག་ལེའི་དབུས་སུ་རླུང་དེ་ཡོད་རེད། རླུང་ཡོད་ས་དེ་ལ་སེམས་དེ་གནས་ཡོད་རེད། བྱས་ཙང་དེའི་ཕྱི་ལོགས་ལ་ཡ། ལྟེ་བ་ནས་ཡར་ཡོང་པའི་ཁམས་དམར་པོ་དང་སྤྱི་བོ་ནས་མར་ཡོང་པའི་ཁམས་དཀར་པོ་གཉིས་ཀྱིས་ཐུམ་ནས་བཞག་པ་ཡིན་ཙང་ནང་ཐུམ་མེད་སར་བྱས་ནས་ད་འདུ་ཤེས་དང་དྲན་པ་གང་ཡང་མེད་པ་བྱས་ནས་འགྲོ་ཡ་དེ་ལ་ཡ་ད་འཆི་བ་ཟེར་ཡ་དེ་རེད། བྱས་ཙང་དེ་འདྲ་བའི་འཆི་བ་དེའི་སེམས་ལ་ཕར་ཕྱིན་ཐེག་པ་ནས་བཤད་སྟངས་བྱས་པ་ཡིན་ན་ལུང་མ་བསྟན་མ་གཏོགས་དགེ་བའི་སེམས་དང་མི་དགེ་བའི་སེམས་གང་ཡང་མི་འབྱུང་བ་རེད། ད་དེའི་རྒྱུན་རིང་ཐུང་གང་ཟག་སོ་སོ་ལ་འདྲ་མི་འདྲ་སྣ་ཚོགས་ཡོང་གི་རེད། ཁ་ཤས་ལ་ཡ་ཡུད་ཙམ་ཅིག་བྱ་རྫོགས་ཀྱི་སྐད་ཅིག་མ་གཉིས་གསུམ་ཙམ་ཅིག་ཁ་ཤས་ལ་ཡང་རྒྱུན་རིང་ཙམ་ཅིག་ད་ཇི་ཙམ་རིང་བ་ཡིན་ནའི་སྐྱེ་བོ་ཕལ་པ་ལ་ཡ་ཉིན་ཞག་གཉིས་ཉིན་ཞག་གསུམ་ལས་ལྷག་པ་དེ་བྱེད་ཀྱི་ཡོད་མ་རེད། བསྡད་ཀྱི་ཡོད་མ་རེད། དེ་ནས་སྙིང་གའི་མི་ཤིགས་པའི་ཐིག་ལེ་བཏུམས་བཞག་པའི་ཁམས་དཀར་དམར་གཉིས་པོ་དེ་ཁ་ཕྱེ་ནས། ཡར་ཕྱིན་པ་དེ་སྣ་བུག་ནས་ཐོན། མར་ཕྱིན་པ་དེ་གསང་ལམ་ནས་ཐོན་བྱས་ནས་ཁོ་ཕྱི་ལོགས་ལ་མར་རྟགས་མཚན་རབ་དེ། ད་འཆི་བ་མཐར་ཐུག་གྲུབ་པའི་རྟགས་མཚན་རབ་དེ་ཚོ་ཡིན་དགོས་རེད། ཁོ་འདུག་ཁ་ཕྱེ་བ་དང་མཉམ་དུ་ལ་གཉུག་མའི་སེམས་དེ་ད་སྒྲིབ་པ་མེད་པ་བྱས་ནས་གཉུག་མའི་སེམས་མངོན་དུ་གྱུར་ཡོང་གི་རེད། གཉུག་མའི་སེམས་མངོན་དུ་གྱུར་བའི་སྐབས་ལ་ཡང་སྣང་བ་དེ་ལ་ད་སྟོང་ཆ་མེད་ར་ཅིག་མ་གཏོགས་གཉིས་སྣང་འཁྲུལ་པ་ར་བ་གང་ཡང་ཡོད་མ་རེད། ད་སྣང་བ་གཞན་པ་གང་ཡང་ཡོད་མ་རེད། སྟོང་ཆ་མེད་ཙམ་ཅིག་ལ་ཡང་དེ་བྱས་ད་དེ་དུས་ཚོད་ཐུང་ཐུང་ཅིག་རེད། དེ་འདྲ་བ་དེ་ལ་ཡང་ད་འཆི་བ་འོད་གསལ་ཟེར་ནས་དངོས་གནས་དྲང་གནས་ད་འཆི་བའི་དུས་དེ་དེ་རེད། ད་འཆི་བ་འོད་གསལ་དེ་གནས་སྐབས་ལ་དུས་ཚོད་ཐུང་ཐུང་ཡིན་མ་གཏོགས་དེ་ནས་ལམ་སང་སེམས་དེ་ལྷན་ཅིག་བྱེད་རྐྱེན་དང་རླུང་དེ་ཉེར་ལེན་བྱས་ནས་བར་དོའི་ལུས་དེ་རྫུས་ཏེ་སྐྱེས་པ་རེད། བར་དོའི་ལུས་དེ་འགྲུབ་འགྲོ་བ་རེད། གཟུགས་མེད་ཁམས་ལ་སྐྱེ་མཁན་མིན་པ་ཡིན་ན། འདོད་པ་ནས་འདོད་པ། འདོད་པ་ནས་གཟུགས། གཟུགས་ནས་འདོད་པ། འོ་དེ་འདྲའི་སྐྱེ་མཁན་ཚང་མ་ལོག་ལ་ཡ་བར་དོའི་ལུས་དེ་ངེས་པར་དུ་དགོས་རེད། ད་འདོད་པ་ནས་གཟུགས་ནས་ག་བ་ཡིན་ནའི་གཟུགས་མེད་ལ་ཕར་སྐྱེ་མཁན་དེ་འདྲ་ཡིན་ན་ཨ་ནི་གཟུགས་མེད་དེ་ས་ཆ་འགྲོ་མ་དགོས་པ་ཡིན་ཙང་། གང་དུ་འཆི་བའི་གནས་དེ་ག་རང་ལ་གཟུགས་མེད་ཀྱི་ལུས་གསར་དུ་གྲུབ་པ་ཡིན་ཙང་དེ་ལ་བར་སྲིད་མེད་པ་རེད། བྱས་ཙང་གཟུགས་མེད་ལ་སྐྱེ་མཁན་ར་བ་ཅིག་ཡིན་པ་ཡིན་ན་ལམ་སང་གཟུགས་མེད་ཀྱི་ལུས་ལ་གྲུབ། དེ་ནས་ཡང་བསྐྱར་ལུས་གསར་པའི་ཕུང་པོ་ལ་བརྟེན་ནས་ཕར་འཕོ་འགྲོ་ཡ་ཅིག་རེད། ད་དེ་མིན་པ་ཡིན་ན་བར་སྲིད་ཀྱི་ལུས། བར་སྲིད་ཀྱི་ལུས་དེ་ཡོངས་སུ་རྫོགས་པ་ཚང་བ་ཅིག་དབང་པོ་དང་བཅས་པ་གང་ག་ཚང་བསྡད་པ་ཅིག་གི་ཡིད་ཀྱི་རང་བཞིན་གྱི་ལུས། ད་རགས་པ་གང་ཡང་ཡོད་མ་རེད། ཐོགས་པ་མེད་པའི་ཡིད་ཀྱི་རང་བཞིན་གྱི་ལུས། འོ་དེ་འདྲ་ཅིག་ལ་འཕོ་འགྲོ་བ་རེད། ད་དེ་འཕོས་པའི་མཚམས་འཕོས་ནས་བར་སྲིད་ཀྱི་ལུས་ཀྱི་ནང་ལ་མཐོང་མ་ཕྱིན་གྱི་བར་དེ་ལ་ཡ་ད་ཤིན་ཏུ་ཕྲ་བའི་སེམས་དེ་ལ་སྣང་བ་ཡོད་པའི་སྐབས་ཅིག་རེད། འོ་དེ་འདྲ་བ་དེ་ལ་ཡ་འཆི་བ་འོད་གསལ་ཟེར། ད་འཆི་བ་དངོས་གཞི་འདྲ་བ་དེ་དེ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཉེར་ཐོབ་ནག་ལམ་པས་དྲན་མེད་དེ་ནས་འཆི་བ་འོད་གསལ་ལ་ཚུར་གདམས་པའི་སྐབས་ལ་ཡང་། སྣང་མཆེད་ཐོབ་གསུམ་ལོག་རྟོག་དེ་དགོས་རེད། ཐུག་ཕྱེད་སྣང་གསུམ་ཡང་བསྐྱར་སྣང་བ་དེ་ཡོང་གི་རེད། གང་ཡིན་ཟེར་ན་ཐོག་མ་དྲན་མེད་དེ་ནས་ཚུར་རྒྱ་གར་ལ་ག་དེ་ལ་ཡ་ནག་ལམ་མེ་བ་ར་ཞིག་བྱས། དེ་ནས་དཀར་ལམ་མེ་ར་ཞིག་བྱས། དེ་ནས་དམར་ལམ་མེ་ར་བྱས། འོ་འདུག་བྱས་ནས་ཐོག་མ་དམར་ལམ་མེ་བྱས། དེ་ནས་དཀར་ལམ་མེ་བྱས། གང་ཡིན་ཟེར་ན། ཚུར་གདམས་པའི་སྐབས་ལ་ཡ་ཐོག་མ་ཁམས་དཀར་པོ་གཟུགས་སུ་ཕྱིན་པའི་སྐབས་ལ་སྣང་བ་དཀར་པོ་དེ་ཆགས་ཀྱི་ཡོད་རེད། ཁམས་དམར་པོ་དེ་གཟུགས་སུ་ཕྱིན་པའི་སྐབས་ལ་ཡ་སྣང་བ་དམར་ལམ་པ་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ཡ་འཆི་བ་འོད་གསལ་ཟེར་ཡ་དེ་ཤར་ཡ་ཅིག་འདུག་ཡིན་ཙང་སྣང་མཆེད་ཐོབ་གསུམ་དེ་ཐོག་མ་དྲན་མེད་ལ་བརྒྱལ་བའི་སྐབས་ལ་ཡ་ལུགས་འབྱུང་བྱས་འགྲོ་ཡ་ཅིག་བྱས། དེ་ནས་ཡང་དྲན་མེད་ནས་ཚུར་དྲན་པ་གསོ་བའི་སྐབས་ལ་ཡ་ལོག་རྟོག་ཏུ་ཡོང་ཡ་ཅིག་བྱས། ཡང་དེ་ནས་བསྐྱར་དུ་ཕར་ལུས་གཞན་ལ་ཞུགས་པའི་སྐབས་ལ་ཡང་དེ་ནང་བཞིན་གྱི་སྣང་བ་གསུམ་གསུམ་བྱས་འདུག་སེ་འགྲོ་དགོས་ཡ་དེ་རིམ་པ་ར་བ་འདུག་སེ་རེད། ད་འཆི་བའི་རིམ་པའི་ནང་ལ། འབྱུང་བ་བཞི་པོ་གང་ཡང་རུང་བའི་འབྱུང་བ་བཞི་པོ་གང་ཡང་རུང་བྱས་མ་བྱུང་ད་ས་ཁམས་དེ་དང་པོ་ནས་ཡོང་གི་རེད། ས་ཁམས་ཀྱི་ནུས་པ་ཉམས་ནས་རྣམ་ཤེས་ཀྱི་རྟེན་བྱེད་མི་ནུས་པ་ཆགས་ཚར་ནས། དེ་ནས་འཆི་བ་སེམས་ཡག་དང་དུས་ཚོད་འགྱངས་ཡག་གི་གོ་སྐབས་མེད་པ་རེད། དཔེར་ན། དེ་རིང་སང་ཉིན་འཕྲུལ་ཆས་ལ་བརྟེན་ནས་ཅིག་དབུགས་མ་ཆད་པར་རྒྱུན་རིང་པོ་བཞག་ཡག་གི་ཐབས་ཤེས་བྱེད་ཡག་དེ་འདྲ་འདུག་ཨ། འོ་དེ་ཚོའི་རིགས་དེ་ས་ཁམས་ཀྱི་ནུས་པ་མ་ཉམས་ཀྱི་གོང་ལ་བྱེད་ཡག་ཡོད་པ་ཅིག་རེད། ད་ས་ཁམས་ཀྱི་ནུས་པ་ཉམས་ཚར་བའི་རྗེས་ལ་ཡ་ཨ་ནི་དེའི་རྗེས་ལ་ཆུ་ཁམས་ཀྱི་ནུས་པ་ཉམས་ཡག་དང་། མེ་ཁམས་ནུས་པ་ཉམས་ཡག་ཚུལ་དེ་ཁོ་རང་བཞིན་གྱིས་གཅིག་མཇུག་གཉིས་གཅིག་མཐུད་ཡོང་བ་མ་གཏོགས་དེ་ལ་ཡང་སྨན་དང་འཕྲུལ་ཆས་ཀྱིས་འཇམ་ཐུབ་ཡག་ཁག་པོ་རེད། གལ་སྲིད་འཇམ་པ་ཡིན་ན་དེ་ཡན་ལག་མ་ཚང་བ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། འབྱུང་བ་བཞིའི་ཡན་ལག་མ་ཚང་བ་ཅིག་ཆགས་ཀྱི་ཡོད་ཡིན་ཙང་། དེ་འབྱུང་བའི་ཐིམ་རིམ་མ་བྱུང་གོང་ལ་ཡང་ཐབས་ཤེས་ཡོད་རེད། ད་ག་ནང་བཞིན་ཚེ་མ་ཟད་པ་ཅིག་ཤི་བའི་དབང་དུ་བཏང་པ་ཡིན་ནའི་འབྱུང་བའི་ཐིམ་རིམ་མ་བྱུང་གོང་ལ་ཚེ་བསྲིང་བའི་ཐབས་ལ་བརྟེན་ནས། ཨ་ནི་གཅིག་ཞེ་དྲག་གི་ནད་པ་སྡུག་པོ་དང་འབྲལ་མེད་སྦྱར་བ་དེ་འདྲ་ཡིན་པ་ཡིན་ནའི་ཚུར་གསོ་ཡག་གི་ཐབས་ཤེས་ཡོད་རེད། ད་འབྱུང་བ་བཞི་པོ་ཐིམ་རིམ་གྱི་འགོ་བཙུགས་ཚར་བ་ཡིན་ན་ཨ་ནི་འབྱུང་བའི་ནུས་པ་ཉམས་པ་དེ་བསྐྱར་གསོ་ཡག་གི་ཐབས་ལམ་མེད་པ་རེད། དེ་ཡིན་ཙང་ད་དེ་ངེས་པར་དུ་ད་ཁོ་རིམ་པ་བྱས་ནས་འགྲོ་བྱས་ངེས་པར་དུ་འཆི་ཡག་དེ་རེད། དེ་ཙང་ད་གིན་ཞུས་པ་ནང་བཞིན་བཙན་ཐབས་སུ་འཆི་བ་དེ་འདྲ་ཡིན་ན་འབྱུང་བའི་ཐིམ་རིམ་གྱི་འབྱུང་བ་བཞིའི་ཐིམ་རིམ་གྱི་རིམ་པ་དེ་བྱེད་དུ་ཡོད་མ་རེད་དེ། ཀུན་རྟོག་བརྒྱད་ཅུའི་རླུང་གི་ཐིམ་རིམ་དེ་མ་འགྲོ་ཐབས་མེད་པ་ཡིན་དུས་སྐབས་ལ་ཡ། དེ་ཕལ་ཆེར་གཟུགས་པོ་རགས་པ་དཔེ་ག་ལ་འཕྲོ་བརླག་ཕྱིན་པ་ཡིན་ན་ཡང་། དེ་ཡང་ཁོ་རང་རང་བཞིན་གྱིས་མངོན་པར་མི་གསལ་བའི་རྩ་ཁམས་ཀྱི་ནང་ལོགས་ལ་རླུང་གི་ཐིམ་རིམ་བྱས་ཏེ་བྱས་ནས། སྣང་མཆེད་ཐོབ་གསུམ་དེ་རིམ་པས་ཚང་མ་ལོགས་ལ་ཡ། གློ་བུར་འཆི་བ་དང་རིམ་གྱིས་འཆི་བ་གཉིས་ཆ་ལོགས་ལ་ནུས་པ་ཡོང་དགོས་ཡག་གི་གནས་སྟངས་དེ་རྒྱུ་མཚན་དེ་ཆགས་ཀྱི་ཡོད་པ་འདྲ། ད་ད་ལྟ་ཞུ་བ་བྱས་ཏེ། ལས་ཀྱི་དབང་གིས་ཚེ་རྫོགས་ནས་ཕུང་པོ་རྙིང་པའི་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་ཉམས། ཨ་ནི་དེ་ལ་བརྟེན་ནས་རྣམ་ཤེས་དེ་ཕུང་པོ་རྙིང་པ་དེ་ལས་ལོགས་སུ་འགྲོ་ཡག་གི་རིམ་པ་བྱས་ཏེ་ཞུས་པ་རེད། ད་ཡང་དེ་འདྲའི་གི་རིམ་པ་ལ་བརྟེན་མི་དགོས་པར། རྩ་རླུང་གི་ཉམས་ལེན་དང་སྔགས་ཀྱི་ཉམས་ལེན་ལ་བརྟེན་ནས། ལུས་ཀྱི་འབྱུང་བ་དང་ཕུང་པོ་དེ་ཚོས་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་མ་ཉམས་པ་ཡིན་ན་ཡང་། རང་གི་རྣམ་པར་ཤེས་པ་དེ་ཕུང་པོ་དེ་ནས་གོ་ས་ལོགས་སུ་འགྲོ་ཐུབ་ཡག་གི་ཐབས་ལམ་དེ་འདྲ་ཡང་ཡོད་རེད། དེ་ནང་ནས་གྲགས་ཆེ་བ་གཅིག་གིས་འཕོ་བ་ཟེར་ཡ་དེ་རེད། འཕོ་བ་ཞེས་པ་དེ་ཉམས་ལེན་བྱས་ནས་སྦྱངས་པའི་སྐབས་ལ་ཡ། གསོན་པའི་གནས་སྐབས་ནས་རླུང་གི་སྟོབས་ཀྱིས་སྙིང་གའི་མི་ཤིགས་པའི་ཐིག་ལེ་དེ་ལུས་ལས་ལོགས་སུ། ཕུང་པོ་རྙིང་པ་དེ་ལས་ལོགས་སུ་ཡར་སྤྱི་གཙུག་ནས་ཡར་ཐོན་ཡག་བྱེད། ཡང་མར་བབས་ནས་སྙིང་ག་ལ་མར་བཞག་ཡག་བྱེད། འོ་དེ་འདྲས་བྱས་ནས་ཟབ་ལམ་འཕོ་བ་ཟེར་ཡ་དེ་དེ་བྱེད་དུས་སྐབས་ལ་ཡ། ཨ་ནི་དངོས་གནས་ཚེ་རྫོགས་པའི་འཆི་རྟགས་རབ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཤི་བ་ལ་སྒུག་མི་དགོས་པ། འཕོ་བ་ལ་བརྟེན་ནས་ལུས་ལ་ན་ཚ་དང་དེ་འདྲ་གང་ཡང་མེད་པ་ཡིན་ན་ཡང་། འབྱུང་བའི་ཐིམ་རིམ་ལ་སོགས་པ་དེ་ཚོས་མ་འགོག་པ་བྱས་ནས་ལུས་འཚོ་བཞིན་པའི་གནས་སྐབས་ལ། རྣམ་པར་ཤེས་པ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་ལུས་འདི་ནས་ཕྱི་རོལ་ལ་ཐོན་བྱས་དག་པའི་ཞིང་ལ་ཡར་འགྲོ་ཡག་གི་དེ་འདྲའི་གི་གདམས་ངག་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་དེ་རིང་སང་ཉིན་གདམས་པ་དེ་རྒྱུན་ཆད་པ་རེད་མ། འཕོ་བའི་གདམས་པ་ནི་ད་ལྟ་ཡང་ཡོད་བཞིན་པ་ཞིག་རེད། འཕོ་བ་གྲོང་འཇུག་ཟེར་ཡ་དེ། སེམས་ཅན་གཞན་གྱི་རོ་དེ་འདྲའི་རྨ་མེད་པ་རྙེད་པ་ཡིན་ན། རང་གི་རྣམ་ཤེས་དེ་སེམས་ཅན་གཞན་གྱི་ལུས་ལ་ཞུགས་ཡ་དང་། ཨ་ནི་སོ་སོའི་ཕུང་པོ་དེ་བདག་པོ་བྱས་ནས་བཞག་བཞག་པ་དེ་ལ་ཡང་རྣམ་ཤེས་ཕྱི་ལོགས་ཕྱིན་པ་དེ་ཚུར་ལོག་ནས་ཡོང་ཡ་ལ་སོགས་པ། དེ་འདྲའི་གི་འཕོ་བ་གྲོང་འཇུག་ཞེས་པ་དེ། གཞན་གྱི་ལུས་ལ་ཞུགས་པའི་འཕོ་བ་ཟེར། དེ་ཡང་རྒྱ་གར་ནང་ལ་བར་སྐབས་ཅིག་ལ་ཡ་ཤུགས་ཆེན་པོ་དར་བའི་གདམས་ངག་ཅིག་རེད། བོད་ལ་ཡང་སྲས་དར་མ་མདོ་སྡེས་བསྣམས་པས་ནི་ཐ་མ་དེ་སྲས་དར་མ་མདོ་སྡེ་སྐུ་ཚེ་མ་ཟིན་པའི་སྐབས་ལ་ཡ་ཕུག་རོན་ཅིག་ལ་ཡ་འཕོས་ནས་ནི་རྒྱ་གར་ལ་ཕྱིན་ནི་རྒྱ་གར་ནས་ཡང་རོ་གསར་པ་ཞིག་རྙེད་བྱས་བསྐྱར་དུ་མིའི་ལུས་རྟེན་ཐོབ་པའི་བྱུང་རབས་ཡོང་གི་འདུག་ཨང་། དེ་བྱས་ཏེ་ག་རེ་བྱེད་དགོས་པ་རེད་ཟེར་ན། ལུས་འཚོ་བཞིན་དུ་རྣམ་པར་ཤེས་པ་དེ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་ཕྱི་ལོགས་ལ་བཏོན། ཨ་ནི་དེ་འདོད་པ་ག་ཡོད་ལ་ཡ། དག་པའི་ཞིང་ལ་འགྲོ་མཁན་ཡིན་ན་དག་པའི་ཞིང་ལ་འགྲོ་ཡ་དེ་ཡང་ལུས་གཞན་ལ་ཞུགས་མཁན་ཡིན་ན་ལུས་གཞན་ལ་ཞུགས་ཡ་ལ་སོགས་པ་དེ་འདྲའི་གི་ཐབས་ལམ་དེ་དངོས་གནས་བྱུང་བའི་ཅིག་བྱུང་རབས་ཅིག་རེད་མ་གཏོགས་དེ་ད་ག་ཚོད་སྒྲུང་གཏམ་བཟོ་རབས་ཅིག་འདྲ་མ་རེད། དེ་འཕོ་བའི་གནས་སྟངས་བལྟས་པ་ཡིན་ན། དེ་དངོས་ཡོད་ཀྱི་གནས་སྟངས་ཡོང་སྲིད་པ་ཅིག་རེད། ཤི་བའི་རྗེས་སུ་ད་ལྟ་གོང་དུ་ཞུས་པ་ནང་བཞིན། ལོག་རྟོག་གིས་སྣང་མཆེད་ཐོབ་གསུམ་བྱས་ནས་གང་ལྟར་འཆི་བ་འོད་གསལ་ཤར་བ་དང་དུས་མཉམ་དུ་སྐད་ཅིག་དེ་མ་ཐག་ཏུ་ཨ་ནི་རྣམ་ཤེས་དེ་ལུས་ནས་ཕྱི་ལུས་ལ་འཕོ་འགྲོ་གི་རེད། བྱས་ནས་དེ་ཞུས་པ་རེད་བ། ད་ཐུགས་དམ་ལ་བཞུགས་པ་རེད་ཟེར་ཚུལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འཆི་བ་འོད་གསལ་ཟེར་ཡ་དེ་ཤར་བའི་སྐབས་ལ། ལོག་རྒྱུ་ལོག་རྟོག་གིས་ཐོབ་པ་དང་བྱེད་པ་དང་སྣང་བ་གི་རྗེས་ལ་ཡ། སྟོང་སང་གི་སྣང་བ་དེ་བྱུང་བའི་སྐབས་ལ། མ་ཤི་བའི་སྐབས་ལ་ཡ། སྔགས་ཀྱི་ཉམས་ལེན་བྱས་ནས་སྒོམ་སྟོབས་ཀྱི་ནུས་པ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། དེ་འདྲ་བའི་འཆི་བ་འོད་གསལ་དེ་ལ་མཉམ་པར་བཞག་ནས། ཤར་བའི་སྟོང་སང་གི་སྣང་བ་དེ་རང་ལ་ཡ། ཨ་ནི་སྟོང་ཉིད་རྟོགས་པའི་བློ་ཡོད་པ་ཡིན་ན་སྟོང་ཉིད་ཡུལ་དུ་བྱེད། འོ་འདུག་ཟེར་ནས་དེ་ལ་མཉམ་པར་བཞག་ནས་ཉི་མ་7། ཉི་མ་14་ལ་སོགས་པ། ཕུང་པོ་དེ་མ་དོར་བྱས། གནས་དེ་ཕུང་པོ་རྙིང་པའི་སྙིང་ག་རང་བསྡད། མཉམ་པར་བཞག་ཡ་དེ་འཆི་བ་འོད་གསལ་གྱི་ངང་ནས་སྟོང་པ་ཉིད་ཀྱི་དོན་ལ་མཉམ་པར་བཞག་ནས་འདུག་སེ་བསྡད་ནས་ད་བློ་ཡི་འཕེན་པ་ཇི་ཙམ་བཏང་བ་དེའི་རིང་ལ་ཡ་ཕུང་པོ་དེ་ནང་བསྡད་ཡ་དང་། དེའི་རིང་ལ་ཕུང་པོ་སྤྱི་དང་འབྱུང་བ་ཆ་ཚང་ཐིམ་ནས་རྣམ་ཤེས་ཀྱི་རྟེན་བྱེད་མི་ནུས་པ་ཅིག་ཆགས་ཟིན་པ་ཡིན་ན་ཡང་། ཤིན་ཏུ་ཕྲ་བའི་རླུང་སེམས་དེ་ཕུང་པོ་ནས་མ་བུད་པ་ཅིག་བསྡད་ཡོད་པ་ཡིན་ཙང་། ཕུང་པོ་ད་ལྟ་བདག་མེད་ལ་མ་ཆགས་པ་རེད། བདག་མེད་ལ་མ་ཆགས་པ་ཡིན་ཙང་རོལ་ཡག་དང་དྲི་མ་ཁ་ཡག་དང་འོ་དེ་འདྲས་མེད་པ་བྱས་ནས་ཐུགས་དམ་དེ་མ་གྲོལ་གྱི་བར་དུ་ཕུང་པོ་རང་བཞིན་གྱིས་བསྡད་ཡག་དེ་འདུག་སེ་རེད། བྱས་ཙང་དེའི་སྐབས་ལ་ཐུགས་དམ་བཞུགས་པ་ཐུགས་དམ་བཞུགས་པ་ཟེར་ཡ་དེ་འཆི་བ་འོད་གསལ་ལ་མཉམ་པར་བཞག་པའི་འཆི་བ་འོད་གསལ་ལ་བསྒོམས་ནས་བསྡད་པའི་རིང་དེ་ལ། ད་དེ་ནས་ལྡང་བའི་སྐབས་ལ་ཡང་བར་དོའི་ལུས་རྟེན་འགྲོ་དགོས་ཡ་དེ་ཚང་མ་ལ་གཅིག་པ་རེད། ད་སྐྱེ་བ་ལ་རང་དབང་ཐོབ་པའི་གང་ཟག་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། དེ་མིན་པ་ལས་དང་ཉོན་མོངས་པའི་གཞན་དབང་ཡོད་མཁན་གྱི་རིགས་ཅིག་དེ་གང་ག་ལོ་འཆི་བ་འོད་གསལ་ལ་ཇི་ཙམ་བསྡད་པ་ཡིན་ནའི་དེ་ལས་ལྡང་བའི་སྐབས་སུ་བར་སྲིད་ཀྱི་ལུས་དེ་རང་བཞིན་གྱིས་འགྲོ་འགྲོ་ཡ་ཅིག་རེད། བྱས་ཙང་ཐུགས་དམ་ཟེར་ཡ་གི་དོན་དག་དེ། འོད་གསལ་འཆི་བའི་སེམས་ངོ་མ་འོད་གསལ་ཟེར་ཡ་དེ་ཤར་བའི་སྐབས་ལ་ཡ་ཨེ་ནི་ད་ག་རང་གི་ཐོག་ལ་མཉམ་པར་བཞག་ནས་སྒོམ་བྱས་བཞུགས་མཁན་དེ་ལ་ཐུགས་དམ་བཞུགས་པ་ཟེར་ལབ་དགོས་པ་རེད། འཆི་བ་འོད་གསལ་དེ་ལས་ལྡང་མ་ཐག་ཏུ་ཨ་ནི་ལམ་སང་བར་དོའི་ལུས་འགྲོ་གི་རེད་ཞུས་ཡིན་པ། ད་བར་དོའི་ལུས་ཟེར་ཡ་དེ་དབང་པོ་ཐམས་ཅད་ཚང་བསྡད་པ་རྫུས་སྐྱེས་ཡིན་ཙང་དང་པོ་ནས་ལུས་ཆ་ཚང་ལུས་ཀྱི་དབྱིབས་རབ་དེ་སྐྱེ་བ་ཕྱི་མ་གང་དུ་སྐྱེ་བར་འགྱུར་བའི་ལུས་ཀྱི་དབྱིབས་དང་མཚུངས་པ་ཅིག་སྐྱེ་བ་ཕྱི་མ་མི་ལ་སྐྱེ་ཡ་ཡིན་ན་མི་འདྲ་བོ་ཅིག་སྐྱེ་བ་ཕྱི་མ་དུད་འགྲོ་ལ་སྐྱེ་ཡ་ཡིན་ན་རྟ་ལ་སྐྱེ་ཡ་ཡིན་ན་རྟ་འདྲ་བོ་ཅིག་སྟག་ལ་སྐྱེ་ཡ་ཡིན་ན་སྟག་འདྲ་བོ་ཅིག་འོ་དེ་འདྲའི་གི་དབྱིབས་ཡོད་ཅིག་བྱས། དེ་ནས་རགས་པའི་ཕུང་པོ་མེད་པ་ཡིད་ཀྱི་རང་བཞིན་གྱི་ལུས་ཟེར་ཡ་དེ་བྱ་བ་ཡིན་ཙང་ག་པར་ཕྱིན་པ་ཡིན་ནའི་ཐོགས་པ་མེད་པ་བྱས། ཨ་ནི་ཡིད་དང་འབྱོར་བ་ཅན་སླེབས་ཐུབ་ཡ་ཅིག་བྱས། འོ་དེ་ཨ་ནི་སྐྱེ་བ་ག་པར་ལེན་པ་ཡིན་ནའི་སྐྱེ་བ་ལེན་ས་དེའི་བར་དུ་རྣམ་ཤེས་འཁྱེར་ནས་འགྲོ་ཡ་དེ་རེད། བྱས་ཙང་ཤིན་ཏུ་ཕྲ་བའི་རླུང་སེམས་དེ་བར་དོའི་ལུས་ལ་ཞུགས་མ་ཐག་ཏུ་ཡང་ལས་ཀ་མི་བྱེད་པ་རེད། བར་དོའི་ལུས་ལ་ཀུན་རྟོག་གི་རླུང་དང་རགས་པ་གློ་བུར་བའི་སེམས་སླེབས་ཡོང་གི་རེད། དེ་བྱས་ཏེ་ལས་ཀ་བྱས་ནས་བར་དོའི་ལུས་རྟེན་བསྡད་ཡ་རེད། ད་བར་དོའི་ལུས་རྟེན་གྱི་རིགས་རགས་པ་དེ་དྲི་ཟ་ཟེར་ཡ་དེ་རེད། རོ་དང་རེག་བྱ་ལ་སོགས་པ་ལོངས་སྤྱོད་ཡག་གི་ནུས་པ་མེད་པ་བྱས། དྲི་ལ་ཟས་ཀྱི་ཚུལ་དུ་དྲི་ལ་སྣོམ་ཡག་གི་ནུས་པ་ཡོད་པ་བྱས། དེ་འདྲ་ཡིན་ཙང་བར་སྲིད་པ་ལ་ཡང་ང་ཚོས་བསྔོ་བ་རགས་པ་བྱས་པའི་སྐབས་ལ་གསུར་མེ་སྲེག་བཏང་ནས་དེ་དྲི་མ་དེ་བསྔོ་བ་བྱེད་ཀྱི་རེད་བ། འོ་དེ་ཚོ་ལ་བྱས། དེ་ནས་བར་སྲིད་པ་ནང་ཕན་ཚུན་ཁོ་རང་ཚོ་མཐོང་ཐུབ་ཡ་ཡོད་པ་ཞིག་བྱས། འོ་དེ་འདྲས་ཅིག་གི་ལུས་རྟེན་ཅིག་ལ་བྱས། ད་དེ་ལ་དུས་ཚོད་རིང་པོ་གས་འགོར་ཡ་ཡོད་མ་རེད། ད་རྫུས་སྐྱེས་དང་དེ་འདྲ་ཡིན་ན་སྐྱེ་གནས་མ་རྙེད་པའི་གོ་སྐབས་ཡོད་མ་རེད་བ། ག་དུས་ཡིན་ནའི་བྱས་ཙང་ཁོ་ཡུད་ཙམ་ཅིག་འདིའི་འཆི་བ་ནས་ཕ་གིའི་སྐྱེ་བ་ལེན་པའི་བར་གྱི་བར་ཚོད་དེ་ས་ཆ་འཕོ་ཡ་ཙམ་ཅིག་མ་གཏོགས་དུས་ཚོད་གས་འགོར་ཡ་ཡོད་མ་རེད། ད་མངལ་སྐྱེས་དང་སྒོང་སྐྱེས་དང་དྲོད་སྐྱེས་ལ་སོགས་པ་དེ་ཚོ་སྐྱེ་གནས་ལམ་སང་རག་དང་མ་རག་གི་ བྱེད་པར་ཡོད་དུས་སྐབས་ལ་ཨ་ནི་སྐྱེ་གནས་གསར་པ་ཅིག་མ་རྙེད་ཀྱི་བར་དུ་བསྡད་ཀྱི་ཡོད་རེད། ག་ཚོད་ཚེ་རིང་པ་ཡིན་ན་ཡང་བར་དོ་བ་དེ་ཉི་མ་བདུན་ལས་ལྷག་པ་བསྡད་ཀྱི་ཡོད་མ་རེད། ཉི་མ་བདུན་གྱི་ནང་ལ་བར་སྲིད་པ་དེ་གཅིག་གིས་ཤི་དགོས་རེད། ཡང་བསྐྱར་སྐྱེ་བ་མ་རག་པ་ཡིན་ན། བར་སྲིད་གཞན་པ་གཅིག་གི་ནང་ཉིང་མཚམས་སྦྱོར་གྱི་རེད། འདུག་ཟིན་ད་རིང་མཐའ་དེ་བདུན་ཕྲག་བདུན་གྱི་བར་དུ། བྱས་ཙང་འདས་པོའི་ཆེད་དུ་ང་ཚོ་དགེ་རྩ་རུ་སྒྲུབ་པའི་སྐབས་ལ་བདུན་ཚིགས་ཟེར་ཡ་བདུན་ཕྲག་བདུན་གྱི་བར་གསུང་ཡ་དེ། བྱས་ཙང་བདུན་ཚིགས་ཀྱི་ནང་ལ་དགེ་བ་བྱས་པ་ཡིན་ན་ཡང་བར་སྲིད་དེ་བསྐྱར་ཅིག་ཕྱིན་ནས་དེ་བྱེད་ཡ་གི་གོ་སྐབས་ཤིག་སླེབས་ཡོད་རེད་བ། བྱས་ཙང་ད་གཞུང་ཁ་ཤས་ཀྱི་ནང་ལ་བར་སྲིད་ནང་ལོགས་ལ་འགྱུར་སྲིད་པ་རེད། དཔེར་ན་འཆི་བའི་སྐབས་ལ་ངན་འགྲོ་ལ་སྐྱེ་ཡག་གི་བར་སྲིད་ཅིག་གྲུབ་ཡོད་པ་ཡིན་ན་ཡང་བར་སྲིད་ཀྱི་སྐབས་ལ་དགེ་བ་དེ་འདྲ་བསྔོས་པ་ཡིན་ན་ཡང་བར་སྲིད་དེ་གཅིག་ཤི་ནས་བར་སྲིད་གཞན་པ་ཅིག་གྲུབ་པའི་སྐབས་ལ་ཡང་དེ་འདྲའི་བར་སྲིད་འགྲུབ་སྲིད་པ་རེད་ཟེར་ནས་ད་དེ་གསུང་ཚུལ་མི་མཐུན་པ་ཁ་ཤས་ཡོད་རེད། དེ་འདྲས་ཀྱི་དགོངས་ཚུལ་བྱས་ཡོད་རེད། འགྱུར་བ་འགྲོ་ཡ་ཡོད་པ། དེ་ཡིན་ཙང་ད་བར་དོའི་ཚེ་རིང་མཐའ་དེ་བདུན་ཕྲག་བདུན། བདུན་ཕྲག་བདུན་གྱི་ནང་ད་ངེས་པར་དུ་སྐྱེ་གནས་ཅིག་རྙེད་དགོས་ཡ་བྱས། སྐྱེ་གནས་རྙེད་སོང་ན་དེ་ལ་སྐྱེ་འགྲོ་གི་རེད་བ། འདུག་ཟེར་ནས། འཆི་ནས་བར་དོའི་འགྲོ་ལུགས་ཀྱི་རིམ་པ་ད་མདོར་བསྡུས་ཙམ་བྱས་འདུག་སེ་འགྲིག་ཡིན་འདྲ། ད་དེ་རིང་ངས་འདིར་མཚམས་བཞག་གི་ཡིན། དུས་ཚོད་སྐར་མ་15་ཙམ་ཞིག་ལྷག་མ་འདུག་དེ་ལ་ཡ་བཀའ་འདྲི་གནང་ཡ་དང་འགྲེལ་བརྗོད་དེ་འདྲ་ཡོད་པ་ཡིན་ན་གཅིག་གཉིས་ཅིག་འགྲོ་ཐུབ་ཀྱི་རེད་བསམ་སོང་། ད་དྲི་བ་འདྲ་བོ་འདྲ་བོ་ཅིག་འདུག་ནས་མང་ཤོས་དེ་ག་རེ་རེད་ཟེར་ན། ཐོབ་རྒྱག་འོབ་རྒྱག་དུས་མ་ཡིན་པ་ལ་ཨ་ནི་དོན་གཉེར་སོ་སོ་གི་ཕ་མ་དང་ཨ་ནི་སྤུན་ཀྱག་དེ་ཚོ་ཐོབ་རྒྱག་འོབ་རྒྱག་ཤི་སོང་ན་ཁོ་ཚོ་གི་ཆེད་དུ་ཨ་ནི་ང་ཚོ་ལྷག་པའི་ད་ནང་མི་དེ་ཚོ་གི་ག་འདྲ་ག་རེ་བྱེད་ཐུབ་ཀྱི་རེད། ཁོ་ཚོ་ལ་ཕན་ཡག་གི། སྤྱིར་བཏང་ཤི་བའི་རྗེས་ལ་དགེ་རྩ་སྒྲུབ་ཡ་དེ་རང་བཞིན་གྱིས་འཆི་བ་ཡིན་ནའི་རེད། ཐབས་ཆག་གོད་ཆག་ཤི་བ་ཡིན་ནའི་རེད། དེ་ཚོ་གང་ག་ལོ་གཅིག་པ་རེད་ཅི་རེད་མ་གཏོགས། ཐབས་ཆག་གོད་ཆག་ཤི་མཁན་ནི་ཡ་དམིགས་བསལ་འདི་བྱེད་དགོས་རེད་ཟེར་ཡ་དེ་འདྲའི་གཞུང་ནས་འགལ་ཡོད་མ་རེད། གང་ལྟར་ཐབས་ཆག་གོད་ཆག་ཤི་མཁན་ཡིན་པ་ཡིན་ན་ཡང་རྣམ་ཤེས་འཕོས་པའི་རིམ་པ་དེ་ཐ་མ་དེ་འགྲོ་དགོས་ཡོད་རེད་ཟེར་ངས་དེ་ག་ཞུས་ཡིན་པ། བྱས་ཙང་རྣམ་ཤེས་འཕོ་ཡ་དེ་ད་སྐྱེ་རྒྱུ་རུ་ཆགས་བསྡད་ཡོད་རེད། ད་འདས་པོའི་དགེ་རྩ་སྒྲུབ་ཡ་དེ་ལ་སྤྱིར་བཏང་གང་ཟག་གཞན་གྱིས་བྱས་པའི་དགེ་རྩ་དེ་གང་ཟག་གཞན་ལ་ཐོབ་ཡ་མེད་པའི་བཟོ་འདྲ་ཅིག་གཞན་གྱིས་བསགས་ལ་གཞན་གྱིས་ཟ་བར་མི་འགྱུར་ཟེར་ནས་སྤྱིར་བཏང་ལས་འབྲས་ཀྱི་རྣམ་གཞག་དེ་འདྲ་ཅིག་རེད། ད་ཡིན་ན་ཡང་མདོ་ལས་འབྲེལ་བ་ཡོད་པ་ཁ་ཤས་ཅིག་གིས་དགེ་རྩ་དེ་བསྔོ་བ་བྱས་པ་ཡིན་ན་གཞན་པ་ལ་ཐོབ་ཀྱི་རེད་ཟེར་ནས་གསུངས་ཡོད་རེད། ཕ་མ་སྤུན་ཀྱག་ལྟ་བུ་ཤ་ཁྲག་གི་འབྲེལ་བ་ཡོད་པ། གཅིག་བྱས། དགེ་རྒན་དགེ་ཕྲུག་ལྟ་བུ་ཆོས་ཀྱི་འབྲེལ་བ་ཡོད་པ། གཉིས་བྱས། སྐྱིད་སྡུག་གཅིག་པའི་མི་ར་བོ་དཔལ་འབྱོར་གྱི་འབྲེལ་བ་ཡོད་པ། གསུམ་བྱས། ཧ་ཅང་གི་སྙིང་ཉེ་བའི་གྲོགས་པོ། ཕན་ཚུན་མཛའ་བརྩེ་ཡོད་པའི་གྲོགས་པོ་ནང་ཚགས་ཡིན་པ། དེ་འདྲའི་གི་འབྲེལ་བ་ཞེ་པོ་གང་ཡང་རུང་བ་ཅིག་ཡོད་པ་ཡིན་ན། དེ་འདྲའི་འབྲེལ་ཡོད་ཀྱི་གང་ཟག་ཅིག་གིས་འདས་པོའི་ཆེད་དུ་དགེ་རྩ་བསྒྲུབས་པ་དེ། འདས་པོ་དེའི་ཆེད་དུ་བསྔོ་བ་ཡིན་ན། ཨ་ནི་བསྔོ་བས་བསྒྱུར་བ་ཡིན་ན་དེ་ལ་ཐོབ་ཀྱི་རེད་ཟེར་ནས་ཨ་འདུག་ལབ་ཀྱི་ཡོད་རེད། ད་སྤྱིར་བཏང་རང་ཉིད་ཡོད་པའི་སྐབས་ཀྱི་སྒྲུབ་པའི་དགེ་རྩ་དང་། འདས་པའི་རྗེས་ལ་སྒྲུབ་པའི་དགེ་རྩ་གཉིས་པོ་དེ། སྟོབས་ཆེ་ཆུང་ད་རང་ཉིད་ཡོད་པའི་སྐབས་ལ་བྱས་པ་ནང་བཞིན། འདས་པའི་རྗེས་ལ་ཡོང་གི་མ་རེད་དེ། ཡིན་ནའི་འདས་པོའི་རྗེས་ལ་ཡང་དགེ་རྩ་བྱས་པ་བྱས་ཏེ། དགེ་རྩ་བྱེད་མཁན་ལ་ཡང་ཕན་ཡོན་ཡོད་རེད། དགེ་རྩ་གང་ལ་བསྔོ་བའི་ཡུལ་དེ་ལ་ཕན་ཡོན་ཡོད་རེད། དགེ་རྩ་གང་ལ་བསྔོ་བའི་ཡུལ་དེ་རང་གི་ཕ་མ་དང་དགེ་རྒན་ལྟ་བུ་ཡིན་པ་ཡིན་ན། དེའི་བཀའ་དྲིན་གསབ་ཡག་གི་དོན་དག་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདས་པོའི་རྗེས་ལ་དགེ་རྩ་སྒྲུབ་ཡག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གློ་བུར་དུ་སྒྲུབ་མཁན་ཡིན་ནའི་རེད། རང་བཞིན་སྒྲུབ་མཁན་ཡིན་ནའི་རེད། འདས་པོ་ཚང་མའི་རྗེས་ལ་ཡ་དགེ་རྩ་སྒྲུབ་ཡག་དེ་ཕན་ཐོགས་ཆེན་པོ་ཡོད་རེད། སྔགས་ཀྱི་ཆོ་ག་ཁྱད་པར་ཅན་ལ་བརྟེན་ནས་འདས་པོ་བར་དོའི་ནང་ལ་ཡོད་པ་ཡིན་ན། ཨ་ནི་བར་སྲིད་དེ་འགུག་གཞུག་བྱས། ཨ་ནི་དེ་ལ་ཡ་སྡིག་པ་སྦྱང་ཡག་དང་། དེ་འདྲའི་གི་ཐབས་ཤེས་ཁྲུས་དང་དེ་གཟི་བརྗིད་ཁང་སྦྱིན་སྲེག་ལ་སོགས་པ་དེ་འདྲའི་སྒོ་ནས་སྡིག་པ་སྦྱང་ཡ་བྱས། ཨ་ནི་དེ་ལ་ཡང་བར་དོ་ངོ་སྤྲོད་དེ་ཚོ་བྱས། དེ་འདྲའི་བྱེད་ཡག་གི་ཐབས་ལམ་ཡོད་རེད། དེ་སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་ཅིག་རེད། དེ་ནས་ཡང་འདས་པོའི་ཕུང་པོ་མེ་སྲེག་བཏང་པའི་རུས་ཁོག་དང་ཐལ་བ་དེ་བཅས་ལ་ཡང་རུས་ཆོག་བཏང་ཡག་དང་། རུས་ཆོག་ལ་བརྟེན་ནས་འདས་པོའི་སྡིག་པ་སྦྱང་ཡག་དེ་ནས་རུས་ཁོག་དེ་བཅས་དེ་ཚ་ཚ་ལ་སོགས་པ་དེ་འདྲའི་སྐུ་ལ་སོགས་པ་དེ་འདྲའི་བཤམས་བྱས་ཨ་ནི་འདུག་སེ་བྱེད་ཡག་མཆོད་རྟེན་ནང་ལ་བཞག་ཡག་དེ་འདྲས་ལ་བརྟེན་ནས་ཡང་སྡིག་པ་དག་ཡག་ད་དེ་ཚོའི་རིགས་དེ་བར་དོའི་ནང་ལ་མེད་པ་ཡིན་ན་ཡང་འདས་པོ་དེ་སྐྱེ་བ་རྗེས་མ་དེ་ལ་ཕན་ཐོགས་ཡོད་པ་དེ་འདྲས་ཀྱི་དགེ་རྩ་སྒྲུབ་པའི་ཐབས་ལམ་གསུངས་ཡོད་རེད། དུས་མ་ཡིན་པ་ལ་ཨ་ནི་སོ་སོ་ཐོལ་རྒྱག་དགོས་པ་ཤི་སོང་ན་སྐབས་དེ་དུས་ཨ་ནི་ང་ཚོ་བསམ་མནོ་གཏོང་ཕྱོགས་བསམ་མནོ་ག་འདྲའི་ཐོག་ལ་བཏང་དགོས་ཀྱི་རེད། ཐབས་ཆག་གོད་ཆག་ཤི་མཁན་དེ་ཚོ་ལ་སོ་སོའི་བསམ་བློ་ནང་ལ་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་དགོས་མ་རེད་ཟེར་ཡ་གི་ལབ་ཡ་དེ་ཁག་པོ་རེད་བ། ཁོ་འཆི་བའི་རྐྱེན་ཁོ་རང་སངས་རྒྱས་ཀྱིས་མདོ་ནས་གསུངས་པའི་སྐབས་ལ་ཡ་ང་བ་མ་སྤངས་པར་འཆི་བ་ཟེར་ནས་ཅིག་གི་ཧྲ་གི་ད་འཇིགས་སྐྲག་ཆེན་པོའི་ངང་ནས་ཤི་ཡ་རེད་བ་ཅིག་སྐོར་ལ་གསུང་གི་ཡོད་རེད་བ། ད་སྤྱིར་བཏང་འཆི་བའི་སྐབས་ལ་དགེ་བའི་སེམས་འདུ་ཤེས་མ་བརླག་པའི་སྔོན་ལ་ཡ། འཆི་ཁ་ལ་འདུ་ཤེས་མ་བརླག་པའི་སྔོན་ལ་ཡ། མི་དགེ་བའི་སེམས་མ་ཡོང་བ་བྱས། དགེ་བའི་སེམས་ཡོང་ཡ་བྱས། དེ་སྐོར་ལ་མ་གཞི་སང་ཉིན་ཕྲན་བུ་ཅིག་ལེན་མདོག་ཁ་པོ་རེད། དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དགེ་བའི་སེམས་ཀྱི་ངང་ནས་འཆི་བ་ཡིན་ན། ཨ་ནི་ལས་བཟང་པོ་ལ་གསོས་བཏབ་ཡག་གི་མཐུན་རྐྱེན་དེ་འཛོམས་འགྲོ་བ་རེད། མི་དགེ་བའི་སེམས་ཀྱི་ངང་ནས་འཆི་བ་ཡིན་ན། ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་ལ་སོགས་པ་དེ་འདྲའི་གི་མི་དགེ་བའི་སེམས་ངང་ནས་འཆི་བ་ཡིན་ན། ཨ་ནི་ལས་མི་དགེ་བ་ལ་གསོས་བཏབ་ཡག་གི་ཉེན་ཁ་མང་ཡོད་རེད། ད་ཕལ་ཆེར་མི་དགེ་བ་ལ་གསོས་བཏབ་ངེས་པ་རེད་ཅིག་རེད། དེ་འདྲ་ཡིན་ཙང་། འཆི་ཁ་ལ་ཁ་ལ་ཡ་མི་དགེ་བའི་སེམས་མ་ཡོང་ཡ་དང་དགེ་བའི་སེམས་ཡོང་ཡ་དེ་ནམ་རྒྱུན་ནས་སྦྱོང་བརྡར་བྱེད་དགོས་ཡ་གལ་ཆེན་པོ་རེད། ཨ་ནི་གློ་བུར་ཅིག་ལ་ཤི་ཡག་གི་ཉེན་ཁ་དེ་འདྲ་ཡོད་པ་ཡིན་ན་གང་ལྟར་དཀོན་མཆོག་ལ་གསོལ་བ་བཏབ་ཡ། སྐྱབས་འགྲོ་བྱེད་ཡ། རང་གི་ལྷ་དང་བླ་མ་དད་པ་ཡོད་ས་དེ་འདྲ་ཡིན་ན་དེ་ཚོ་བློ་ལ་ཤར་ཐབས་བྱེད་ཡ། ད་དེ་གློ་བུར་དུ་བྱེད་ཐུབ་ཡ་དང་ཕན་ཐོགས་ཡོད་པའི་གནས་ཚུལ་ད་དེ་བྱས་དེ་རེད། འོ་དེ་འདྲས་སོང་བ་ཡིན་ཙང་ནམ་རྒྱུན་ནས་དགོང་དག་གཉིད་ཁུག་པ་ལ་ཁ་ལ་ཡ་དཀོན་མཆོག་ལ་གསོལ་བ་བཏབ་ཡ་དང་ལྷ་དང་བླ་མ་སྒོམ་ཡ་དེ་ཚོ་སྦྱངས་བསྡད་པ་ཡིན་ན། ཨ་ནི་དེ་ནང་བཞིན་ཡང་གཅིག་གི་ཛ་དྲག་གི་དམིགས་བསལ་རབ་ཅིག་བྱུང་བའི་སྐབས་ལ། ཅིག་རྐང་པ་འདྲེད་བརྡར་ཤོར་བ་རབ་དེ་འདྲས་དང་། ཅིག་ཁ་ཟུར་ལོག་པ་དེ་འདྲས་བྱུང་བའི་སྐབས་ལ་ཡ། ལམ་སང་དཀོན་མཆོག་མཁྱེན་ཟེར་ཡག་གི་བཟོ་རབ་ཁ་ནས་ལབ་ཡག་གི་གཤིས་ཀ་དེ་གོམས་པ་ཡིན་ན། ཨ་ནི་གློ་བུར་ཅིག་གི་འཆི་རྐྱེན་རབ་བྱུང་བའི་སྐབས་ལ་ཡང་བླ་མ་དཀོན་མཆོག་དྲན་ཐུབ་ཡག་གི་དགོངས་གཞི་དེ་འཇགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་དེ་རྒྱུན་དུ་དེ་བྱས་པ་ཡིན་ན་ད་རྐང་དེ་ཤི་ཁ་ལ་ཁ་དགེ་བའི་སེམས་མངོན་དུ་འགྱུར་ཡ། དེའི་ཆེད་དུ་སངས་རྒྱས་དང་བླ་མ་ལ་སོགས་པ་རྗེས་སུ་དྲན་པ། ཡི་དམ་གྱི་ལྷ་ལ་སོགས་པ་རྗེས་སུ་དྲན་པ་ཡིན་ན་ཁོ་རང་བཞིན་གྱི་དགེ་བའི་སེམས་འཇགས་འགྲོ་གི་རེད་བ། འོ་དེ་འདྲའི་སྦྱངས་ན་ཡག་པོ་ཡོད་རེད།